ཡོད་མ་རེད། འོ་དེ་འདྲ་བྱེད་འོང་དུས་འགྲོ་སྟངས་དེ་ག་འགྲོ་བར་ཟེར་ན། དང་པོ་ཐར་པ་ཐོབ། ཐར་པ་མ་ཐོབ་ན་ཡང་ཉན་ཐོས་ལམ་ལ་ཞུགས། རང་རྒྱལ་ལམ་ལ་ཞུགས་མཁན་དེ་ཚོ་ལ་དབང་པོ་རྟུལ་པོ་ལབ་རོ། དབང་པོ་ཟེར་བ་དེ་ད་རྣམ་འགྱུར་ཟེར་ལབ་རོ། དབང་པོ་ཟེར་བ་དེ་ད་འ་འ་དབང་པ་ན་རོ་པོ། རྟུལ་པོ། ར་ཏ་བཏགས་རྟ་ཞབས་ཀྱུ་རྟུ་ལ་རྟུལ། བའོ་ར་ཏ་བཏགས་བརྟ་ཞབས་ཀྱུ་བརྟུ་ལ་རྟུལ་ཡིན་གྱི་རེད། དབང་པོ་རྟུལ་པོ་ཟེར་ཡ་དེ་རེད། དེ་རེད། ད་གང་ལྟར་ཁོ་ག་རེ་ཟེར་ན་རྣམ་འགྱུར་ཞེ་དྲག་མི་འདུག་ལབ་རེད། དང་པོ་ཐེག་དམན་ལམ་ལ་ཞུགས། དེ་ནས་ཐར་པ་ཐོབ། དེ་ནས་ཚུར་ཐེག་ཆེན་ཡོང་དེ་འགའ་དེ་ཚོ་ཁོ་རྣམ་འགྱུར་ཞེ་དྲག་ཡོད་མ་རེད་ཟེར་ལབ་རེད། རྣམ་འགྱུར་ཡག་པོ་ཡོད་ཆོག་དེ་ཚོ་ན་ཁ་ཐུག་ཁོ་རང་ལ་ཐེག་ཆེན་ལ་ཞུགས་ཡོང་རེད། འདི་ཚོ་ལ་དབང་པོ་རྣོན་པོ་ཟེར་ལབ་རེད། དབང་པོ་རྣོན་པོ། དེར་དབང་པོ་རྣོན་པོ་དང་རྟུལ་པོ་གཉིས་ཀྱི་ཁྱད་པར་དེ་ཕྱེ་འོང་དུས། མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་ལ། མངོན་རྟོགས་རྒྱན་གྱི་གདུལ་བྱ་ལ་དབང་པོ་རྣོན་པོ་དང་རྟུལ་པོ་གཉིས་ཡོད་རེད། ད་ཆེད་དུ་བྱ་བའི་གདུལ་བྱ་དེ་ཚོ་གང་ག་དབང་པོ་རྣོན་པོ་རེད། དང་པོ་ཁོ་རང་ལ་ཐེག་ཆེན་ལམ་ལ་ཞུགས་ཡོང་རེད་ལབ་རེད། ད་གདུལ་བྱ་ལ་ཆེད་དུ་བྱ་བའི་གདུལ་བྱ་ཡིན་པས་ཁྱབ་མ་རེད། ང་ཚོ་མངོན་རྟོགས་རྒྱན་གྱི་གདུལ་བྱ་རེད། ག་རེ་ཟེར་ན། གདུལ་བྱ་རེད་ཟེར་ལབ་འོང་དུས་ང་ཚོ་ཉམས་ལེན་བྱེད་པ་རེད། མངོན་རྟོགས་རྒྱན་ཉམས་ལེན་བྱེད་པ་ལ་བརྟེན་ནས་ང་ཚོ་གང་ལ་གང་འཚམ་ཡར་ཡར་འགྲོ་གི་ཡོད་རེད། ཆེད་དུ་བྱ་བའི་གདུལ་བྱ་ཟེར་དུས་ག་འདྲ་ཅིག་ལ་དམིགས་བཀར་ནས་དེ་ལ་བཟུང་ཡོད་རེད་ཟེར་ཡ་ཅིག་ཡོད་རེད། ང་ཚོ་གསུང་ཆོས་འདྲ་བོ་ཅིག་གནང་དུས་རྒྱལ་བ་རིན་པོ་ཆེ་དེ་རིང་དེ་ཀོ་རི་ཡ་དེ་ཚོ་ལ་ཡིན། དེ་རིང་ཐའེ་ཝན་དེ་ཚོ་ལ་ཡིན། དེ་རིང་ཅིག་ཅིག་ཅིག་ཡིན་ཟེར་ལབ་གསུངས་འདུག་འོ་དེ་འདྲ་བོ་རེད་ད། ཆེད་དུ་བྱ་བའི་གདུལ་བྱ་ཟེར་ལབ་ཡོང་དུས་ད་དེའི་ཞོར་ལ་ང་ཚོ་རག་དེ་ཡ་ཟེར་བ་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་འཁྲིས་ལ་གསུང་ཆོས་རག་དེ་ཡ་ཇོ་འོ་དེའི་སོགས་འདྲ་བོ་ཅིག་རེད། གདུལ་བྱ་ཟེར་བ་དེ། འོ་ད་དེ་འདྲ་ཅིག་རེད། ད་དེ་འགྲོ་སྟངས་དེ་འདྲ་ཅིག་རེད། ད་དོགས་པ་སེལ་སོང་། དོགས་པ་སེལ་སོང་། ཨ་ནི་དབང་པོ་རྣོན་པོ་དང་དབང་པོ་རྟུལ་པོ་གཉིས་དེ། ད་ལྟ་རྣོན་པོ་དེ་ཨ་ནི་ད་ལྟ་རྣོན་པོ་ཡོང་དགོས་ཡ་གི་གནས་སྟངས་དེ། སྐྱེ་བ་སྔོན་མ་གི་དེ་ཁ་ཚ་རྒྱུ་རྐྱེན་དེ་འདྲ་ཆེ་ཡོད་མ་རེད། ཨ་ནི་བག་ཆགས་དེ་འདྲ། ད་དེ་ལྟར་ཡོད་རེད་བ། སྔོན་མ་ནས་ཁོ་དབང་པོ་རྣོ་དང་རྟུལ་ཟེར་བ་དེ་དང་པོ་ནས་ལྷན་སྐྱེས་ཀྱི་སོ་སོ་རིག་པ་ཡག་ཐོག་གི་ཡོད་རེད་བ། རྣམ་འགྱུར་ཡག་ཐོག་དབང་པོ་རྟུལ་པོ་དང་རྣོན་པོ་གཉིས་ཀྱི་ཁྱད་པར་ཅི་ཡིན་ཟེར་ན་མང་ཆེ་ཤོས་ཅིག་ཉན་ཐོས་ལམ་ལ་ཞུགས་མཁན་ཅིག་ཡིན་ན་དབང་པོ་རྟུལ་པོ་ཡིན་པས་ཁྱབ་ལབ་དགོས་ད། རང་རྒྱལ་ལམ་ལ་ཞུགས་མཁན་ཅིག་ཡིན་ན་དབང་པོ་རྟུལ་པོ་ཡིན་པས་ཁྱབ་ལབ་དགོས། ད་དེ་ནས་ཡར་ཐེག་ཆེན་ལམ་ལ་ཞུགས་ནས་དབང་པོ་ཡར་ཡར་ཡར་སྦྱོང་བྱས་ནས། ས་བརྒྱད་པ་ཟེར་སླེབས་ཡོང་དུས་ཨ་ནི་དབང་པོ་མཉམ་པ་ཆགས་འགྲོ་གི་ཡོད་ས། ས་བརྒྱད་པ་ཟེར་སླེབས་དུས་དེ་ནས་དབང་པོ་མཉམ་པ་ཟེར་བ་དེ་ཆགས་རེད། དང་པོ་ཁོ་རང་ལ་ཐེག་ཆེན་ལམ་ལ་ཞུགས་ཡོང་མཁན་དེ་ཚོ་དབང་པོ་རྣོན་པོ་ཟེར་ལབ། ཁོ་རྣམ་འགྱུར་ཡག་ཡོད་རེད། ག་རེ་ཟེར་ན་མགྱོགས་ལམ་འགྲོ་ཤེས་འདུག་ཟེར་ལབ་པ་ད། གཞན་པ་དེ་ཚོ་སྐོར་ར་བརྒྱབ་ནས་འགྲོ་བསྡད་འདུག་ཁོ་རྣམ་འགྱུར་མི་འདུག་ལབ། སྐོར་ར་བརྒྱབ་ནས་འགྲོ་བསྡད་འདུག་ལབ་པ་ད། དེ་ནས་ཁྱོད་ཚོ་དེའི་ནང་ལ་དོགས་པ་འདྲ་འདུག་དང་མི་འདུག་དེ་དམན་ལམ་སྔོན་དུ་སོང་བ་ཟེར་བ་དེ་དང་། དང་པོ་ཉིད་ནས་ཐེག་ཆེན་ལམ་དུ་ཞུགས་པ་ཟེར་བ་གཅིག་གཉིས་ཡོང་སོང་། ད་དེ་རེད་དེ། ད་ང་ཚོ་ཕལ་ཆེར་དེ་རིང་སློབ་ཚན་ནང་ལ་ཕལ་ཆེར་ཚར་སོང་ཟེར། ཁྱོད་རང་ཚོ་དྲི་བ་འདྲ་བོ་ཡོད་པ་ཡིན་ན་དྲི་བ་ལ། ཁ་སང་དེ་གི་གི་ད་སྙིང་རྗེ་རང་ག་བ་ལ་ཞིག་ལ་སོང་། དེ་ལ་ཅིག་དེ་གི་གི་ཅིག་གདུལ་བྱ་སོ་སོ་ལ་རག་ལས་ཡོད་ས་དེ་རག་ལས་ཀྱིས་ལ། འོ་དེ་སོ་སོ་ལ་རྣམ་འགྱུར་ལ་རག་ལས་ཡོད་རེད། དེ་ཅི་ཁོ་རང་ཁོ་རང་དེ་ཅི་ཁོ་རང་ཁོ་རང་ག་ལ་ཁོ་རང་ཧ་གོ། རྣམ་དཔྱོད་ལ་བརྟེན། དེ་གི་ཁ་སང་ཧབ་ཏ་དེ་ལ་དེ་སྙིང་རྗེ་རང་ག་བ་ལ་ཅིག་ཡོད་འདུག་ཟེར་ཡ་ཅིག་འདི་ཅིག་ལ་སོང་བསམས། ད་སྙིང་རྗེ་རང་ག་བ་ལ་ནི་གང་འདྲ་ཞིག་ལབ་ཀྱི་ཡོད་རེད། དེ་གི་ལ་ཅིག་ང་དྲི་བ་ཞིག་ལ། སྙིང་རྗེ་རང་ག་བ་ལབ་ན་རོ། ད་ང་རང་གི་གོ་ཚུལ་ལ། ད་ལྟ་སྙིང་རྗེ་ཆེན་མོ་དེ་ད་མ་གྱུར་སེམས་ཅན་ཐམས་ཅད་ཀྱི་ལ་ཁྱབ་པའི་སྙིང་རྗེ་དེ་རེད་བ། སྙིང་རྗེ་རང་ག་བ་དེ་སུ་ག་ལ་བ་རེད། འགའ་ཤས་འགའ་ཤས་ལ་མ་ཁྱབ་པའི་འདྲ་བ་དེ་འདྲ་འདྲ་བ་ཅིག་གོ་གི་འདུག་རིགས་དྲུག་ལ་ཁྱབ་མ་ཐུབ་པའི་སྙིང་རྗེ་ཅིག་ཡོད་རེད་བ། And then མི་དབུལ་ཕོངས་དང་ནད་ཀྱིས་མནར་བ་དང་དེ་འདྲས་མཐོང་དུས་སྙིང་རྗེ་སྐྱེ་བྱེད། ཡང་སོ་སོ་ག་རེ་ཟེར་དགོས་རེད། འབྲེལ་བ་མེད་རྒྱུ་དང་དེ་འདྲས་ལ་ཞེ་དྲག་ང་ཚོ་ཚོར་མ་ཐུབ་ཡས་ཀྱི་ཚོར་བ་ཞིག་འདུག་བ། དེ་འདྲས། སྙིང་རྗེ་རང་ག་བ། སྐྱེ་སྟོབས་རང་ག་བ་ཟེར་བའི་གི་ཚིག་དེ་ག་འདྲས་ཅིག་ལ་གོ་གི་རེད་ཟེར་ན། ད་ལྟ་བྱམས་པ་དོགས་པ་སློང་ས་དེ་སྙིང་རྗེ་ལ་སྦྱར་ན་འགྲིག་རེད། མི་ལ་སྦྱར་ན་འགྲིག་རེད། ཨ་ནི་རང་ག་བ་ཟེར་ཡག་གི་ཚིག་དེ་ལ་དོགས་པ་སྐྱེ་འོ་ར། བྱམས་པའི་གི་སྙིང་རྗེ་ལ་སྦྱར་ན་འགྲིག་རེད། མི་ལ་སྦྱར་ན་འགྲིག་རེད། ཁོམ་པ་ལ་སྦྱར་ན་འགྲིག་རེད། རང་ག་བ་ཟེར་བའི་གི་ཚིག་དེ་ག་ལ་བེད་སྤྱོད་གཏོང་ཟེར་ན། དཀྱུས་མ་ཟེར་ཡག་འདྲ་བོ་ཅིག་ཆགས་ཡོད་ད། དཀྱུས་མ་དེ་ཁོ་ཀམ་པེར་བྱེད་ས་དེ་ལ་རག་ལས་འགྲོ་རེད་ཁོ། མཐོན་པོ་གཅིག་ལ་ཀམ་པེར་བྱས་ན་ཁོ་དཀྱུས་མ་རེད་ཟེར་དུས་ག་ཅེ་ཡར་སླེབས་ཡོད་རེད། ཡང་ཀམ་པེར་བྱེད་ས་དེ་ཆུང་ཆུང་བྱས་ན་ཁོ་དཀྱུས་མ་རེད་ཟེར་ན་ཞེ་པོ་ཅིག་མར་ཟག་འགྲོ་གི་རེད། ད་དེ་ཁོ་ཚིག་གི་ཡོད་མ་རེད། རིང་པོ་རེད་ཟེར་ན་ཚིག་ཅིག་བཞག་ན་རིང་པོ་ཟེར་ལབ་དགོས་རོ། ཨེ་རེད། མི་དེ་རིང་པོ་ཞེ་པོ་ཅིག་འདུག་ཟེར་བ་ཡིན་ན། ཨ་ནི་མི་ཁོ་རང་ཚོ་ལ་ལྟོས་ནས་རིང་པོ་ཞེ་པོ་ཅིག་ལབ་ཡོད་རེད་མ་གཏོགས་ཤིང་སྡོང་ལ་ལྟོས་ན་གས་ཁོ་རིང་པོ་མ་རེད་བ་དེ། ཁོ་རིང་པོ་དེ་མི་ཐུང་ཐུང་ཞེ་པོ་ཅིག་འདུག་ཟེར་བ་ཡིན་ན། ཁོ་རང་མི་ཁོ་རང་ཚོ་ལ་ལྟོས་ནས་ཐུང་ཐུང་ལབ་ཡོད་རེད་མ་གཏོགས་པ་ལ། ཨ་ནི་ཀྱི་ལག་པ་དང་འདི་འདྲའི་འདྲ་བོ་འདྲ་དང་ཡང་ཕོར་པ་དང་འདི་ཚོ་ལ་ལྟོས་པ་ཡིན་ན་སྨྱུ་གུ་དང་འདི་ཚོ་ལྟོས་ན་ཁོ་རིང་པོ་རེད་བ། འོ་དེ་ནང་བཞིན་རེད། དེ་ལ་ཚིག་ཟེར་དམིགས་བསལ་ཕལ་ཆེར་བཞག་ཡོད་མ་རེད། ཁོ་ལྟོས་བྱ་ལྟོས་བྱེད་ཀྱི་སྟེང་ནས་བཞག་དགོས་རེད། རྟེན་འབྲེལ་ཟེར་བ་དེའི་སྟེང་ནས་བཞག་ཡོད་རེད། ད་ང་ཚོ་ཀྱི་འགྲོ་ཡིན་ད་སློབ་ཚན། རང་ག་བ་དག་ཆ་ག་རེ། ར་ང་རང་ག་ཡང་ག་ཡིན་གྱི་རེད། ཧ་ཅང་ཕ་ལམ། ཨའུ་ག་ག། ཨང་ག་ག། གོ་ཆོད་སོང་། ཡག་པོ་གོ་ཆོད་སོང་། རང་ག་བ་ལ་ན། ང་ནི་ད་ལྟ་གོ་བརྡ་ཡག་པོ་འཕྲོད་མ་སོང་དུས། དཀྱུས་མ་ཧ་གོ་ས། དཀྱུས་མ་དའུ་ཀ་ཡ་ད་ཅ་ཞབས་ཀྱུ་དཀྱུས་མ། དའུ་རོ། ཨོར་ཌི་ནེ་རི། ཨོར་ཌི་ནེ་རི་ཟེར་ཡ་དེ་རེད། ཏག་ཏག་རེད་དེ། ཡ། དཀྱུས་མ་དང་ཨོར་ཌི་ནེ་རི་ཨིན་ཇི་དང་། That's good. ཡག་པོ་ཞུ་ལགས། ཞག་པ་མཁྲེགས་པོ་ཞུ་འདུག་ལས་སླ་བོ་འཛུལ་ས་མི་འདུག་ད། མར་མ་ང་ཚོ་ད་བེད་སྐོར་དེ་དེ་ཡང་ཏོག་ཙམ་ཡག་པོ་གོ་དང་ང་ཚོ་ཡག་པོ་ཞིག་གོ་ཡག་པོ་ཞིག་གོ་སོང་ན་འགྲོ་ན་ཨ་ནི་ང་ཚོ་ཡང་ཟ་ནི་ཡང་མི་ཆེན་འགྲོ་ཡ་རོ། གཞན་པ་ཟ་ཡིན་ཟེར་དྲི་མ་རོ་ཏོག་ཙམ་ཁ་རོ་ག་རེ་ཡིན་ག་རེ་བྲོ་བ་ག་རེ་ཡིན་ཧ་མ་གོ་ན་ཡང་། ལགས་སོ་ལགས་སོ། ཨ་ཡ་ད་ང་ཚོ་དེ་ལ་འགྲོ་གི་ཡིན་ད། སློབ་ཚན་དེ་ལ་ཁ་སང་ག་པར་སླེབས་ཟེར་བ་ཡིན་ན་ང་ཚོ། ཁ་སང་མཐའ་དེ་བ་ལ་ཞུ་གི་ལ་ཧ་ཅི་ཡིན་པ་ང་ཚོ། ལྔ་པ། ལྔ་པ་ཉིན་དུ་རེད་ངེས་པ་ཟེར་ལྔ་པ་ཟེར་བ་དེ་ལ་ཞུ་ལ་ཡིད་ཁྲེས་སུ་མཐའ་མ་དེ་བ་ལ། ཨོ་ད་དེ་རེད། འདི་ཐག་ཐ་བ་རེད་ད། དམན་ལམ་དུ་སྟོང་ཉིད། དམན་ལམ་དུ་སྟོང་ཉིད་རྟོགས་མྱོང་བའི་ཐེག་དམན་སྦྱོར་ལམ་པའི་རྟོགས་པ་སྔོན་དུ་སོང་བའི་བྱང་ས་ཚོགས་ལམ་པ་དེས། ད་དེའི་ནང་ལ་ག་ལ། དེའི་གོ་བ་ཅིག་ཡ། ད་དེ་འདྲའི་ཚིག་རིང་པོ་ཅིག་ལབ་ཡོང་དུས། ག་རེ་ལབ་འདུག་ཡ། ཨ་ཅག་དཀོན་མཆོག་འདྲ་བོ་བདེ་སྐྱིད་འདྲ་བོ་ཅིག་ལབ་དེ་དེ་ག་རེ་ལབ་པ་རེད། དེ་ཚིག་རེ་རེ་རེ་ཕར་ཨེ་འདྲ་བྱས་ནས་ཅིག་ལབ་དེ་ད། འདི་ག་རེ་ལབ་པ་རེད། དམན་ལམ་དུ་སྟོང་ཉིད་རྟོགས་མྱོང་བའི་ཐེག་དམན་སྦྱོར་ལམ་པའི་རྟོགས་པ་སྔོན་དུ་སོང་བའི་བྱང་སའི་ཚོགས་ལམ་པ་ཟེར་ལབ་ཡོང་དུས་སྐྱ་སེང་པོ་འདྲ་བོ་ཅིག་ལབ་བསྡད་འདུག་དེ་ལབ་ཡ་ག་རེ་ལབ་འདུག་སྐྱ་སེང་པོ། དགེ་བཤེས་ལགས་འདི་དང་པོ་འདི་རེད་ད། དང་པོ་ཁོ་རང་ཉན་ཐོས་ཀྱི་ལམ་ལ་ཞུགས་ར། ཉན་ཐོས་ཀྱི་ལམ་ལ་ཞུགས་ནས་ཨ་ནི་སྟོང་ཉིད་རྟོགས་ར། ཨ་ནི་འདི་རྗེས་ལ་ཨ་ནི་ཁོ་རང་ཡང་འདི་རྗེས་ལ་ད་ཐེག་ཆེན་ལ་ཞུགས་དགོས་འདུག་བསམ་ནས་ཨ་ནི་དམན་ལམ་དེ་ད་དམན་ལམ་སྔོན་དུ་སོང་སོང་དུས་ཀ་ནི་སྟོང་ཉིད་རྟོགས་ཡ། སྟོང་ཉིད་མཐོང་ལམ་བར་དུ་སླེབས་ཚར་བ་བྱས། ཨ་ནི་དེ་ནས་ཡང་མར་བབས་ནས་ཨ་ནི་ཐེག་ཆེན་ལ་འཇུག་བསམ་ནས་ཨ་ནི་ད་ཁོ་བྱང་ཆུབ་སེམས་དཔའ་བྱེད་དུས་ཨ་ནི་ཁོ་ཚོགས་ལམ་ཡང་འགོ་ནས་འགོ་བཙུགས་ར། ཚོགས་ལམ་ནས་འོ་དེ་ཚོགས་ལམ་པ་དེ་ལ། ད་མི་གཅིག་ཡོད་པ་ཅིག་རེད་བ། དེའི་མི་དེ་ག་རེ་ཟེར་ན། དམན་ལམ་དུ་སྟོང་ཉིད་རྟོགས་མྱོང་བ་ཟེར་ལབ་ཀྱི་རེད་བ། དེ་གཅིག་པུ་ཡག་ཅིག་གཅིག་རེད་བ། དམན་ལམ་དུ་སྟོང་ཉིད་རྟོགས་མྱོང་བ་ཟེར། དམན་ལམ་དུ་སྟོང་ཉིད་རྟོགས་མྱོང་བས་ཟེར་མ་ལབ་པ་ཅིག་མྱོང་བས་ཟེར་མ་ལབ་པ་ཅིག་དེ་འབྲེལ་སྒྲ་དེ་ཕར་ཕུད་ཅིག་དམན་ལམ་དུ་སྟོང་ཉིད་རྟོགས་མྱོང་བ་ཟེར་ལབ། དམན་ལམ་ཟེར་བ་དེ་ལ་ག་ཚོད་ཡོད་རེད། གཉིས། ཡོད་རེད་བ། ཉན་ཐོས་ལ་ཡིན་ན་ཞུགས་ཟེར་བ་རེད། རང་རྒྱལ་ལ་ཡིན་ན་ཞུགས་ཟེར་བ་རེད། དམན་ཟེར་བ་དེ་ང་ཚོ་ཐེག་ཆེན་ལ་ཁོ་དམན་པ་རེད། ཐེག་ཆེན་ལ་ཁོ་དམའ་བོ་རེད། ཐེག་ཆེན་ལ་ཁོ་སྐྱོ་བོ་རེད་ཟེར་ཡ་ཅིག་རེད་བ། དམན་ཟེར་བ་དེ་རེད་བ། པོལ་ཟེར་ཡ་དེ་རེད་བ། དབྱིན་ཇི་སྐད་ནང་ལ་བྱས་པ་ཡིན་ན་རེད་བ། པོལ་ཟེར་བ་དེ། ད་དམན་ལམ་དུ་ཟེར་ལབ་འོང་དུས་ཡང་ན་ཉན་ཐོས་ཀྱི་ལམ་རེད། ཡང་ན་རང་རྒྱལ་གྱི་ལམ་དུ་ཟེར་ལབ་འོང་རེད་བ། ད་དེ་འདིའི་ཚིག་དེ་གཅིག་པུ་གཅིག་ལབ་པ་ཡིན་ན། ཡང་ན་ཉན་ཐོས་ཀྱི་ལམ། ཡང་ན་རང་རྒྱལ་གྱི་ལམ་ལ་ཡོད་པའི་སྐབས་སུ་ཟེར་ཡ་གི་གོ་བ་ར། དམན་ལམ་དུ་ཟེར་ལབ་ཡོང་དུས་ཉན་ཐོས་ཀྱི་ལམ་དང་རང་རྒྱལ་གྱི་ལམ་ལ་ཡོད་པའི་སྐབས་སུ་ཟེར་གྱི་རེད་བ། དམན་ལམ་ཟེར་བ་དེ་ཐེག་ཆེན་ལས་དམན་པ་ཉན་ཐོས་དང་རང་རྒྱལ་གཉིས་ལ་མར་སྦྱར། དེ་ལ་ཡོད་པའི་སྐབས་སུ་ཅེས། ད་ཁོས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཁོ་སྐབས་དེ་དུས་ལ་སྟོང་ཉིད་རྟོགས་རེད། རེད་བ། ཁོ་སྐབས་དེ་དུས་ལ་སྟོང་ཉིད་རྟོགས་རེད་ཟེར་བ། སྟོང་ཉིད་རྟོགས་ཟེར་ལབ་འོང་དུས་ཁོ་གི་ད་realize emptiness ཆགས་ཡོད་རེད། ད་དེ་ནས་ཁོ་འདི་ག་རེ་ཆགས་རེད། མྱོང་བས་ཟེར་བའི་གི་ཚིག་དེ་ག་འདྲས་ཀྱི་གོ་རྟོགས་སླེབས་ཡོད་རེད་ཟེར་ན། ཁོ་ཉན་ཐོས་དང་རང་རྒྱལ་ལ་ཡོད་པའི་གི་སྐབས་སུ་རྟོགས་མྱོང་ཟེར་བའི་གི་ཚིག་དེ་ལབ་མ་རེད། ལབ་མ་རེད་བ། མ་རེད་བ་ཡ། དེ་ཁོ་རང་ཕ་གིར་ཡོད་པའི་སྐབས་སུ་ཚིག་དེ་བེད་སྤྱོད་གཏོང་མ་རེད། ང་ཚོ་འདི་འདྲས་ཀྱི་དབྱིན་ཇིའི་སྐད་ནང་ལ། I have been ཟེར་ལབ་སོང་བ་ཡིན་ན་སྔོན་མའི་སྐད་ཆ་ཅིག་བཤད་བསྡད་ཡོད་རེད། དེ་རེད། ད་ཁོ་ཐེག་ཆེན་ལ་སླེབས་ཚར་བ་དེ་གསལ་པོ་ཧ་གོ་ཡོད་རེད། སྨོན་ལམ་དེ་སྟོང་ཉིད་རྟོགས་མྱོང་བས་ཟེར་ལབ། ཁྱོད་རང་འགྲོ་མྱོང་བས་ཟེར་ལབ་ཡོང་དུས་སྔོན་མའི་སྐད་ཆ་ཅིག་བཤད་བསྡད་པ་དེ་གསལ་པོ་གསལ་རྐྱང་རེད་བ། ཁྱོད་རང་འགྲོ་མྱོང་བས། ཁྱོད་རང་ཁ་ལག་དེ་ཟ་མྱོང་ཡོད་པས། ཁྱོད་ཟ་ཁང་དེ་ནང་འགྲོ་མྱོང་ཡོད་པས་ཟེར་ལབ་ཡོང་དུས་ད་ལྟ་འགྲོ་བསྡད་པའི་སྐད་ཆ་དེ་མ་རེད་བ། ཁོ་སྔོན་མ་ནས་ཡིན་རེད་བ། དེ་ང་ཚོ་སྐད་ནང་ལོགས་ལ་ཨེ་རེད། ཐེག་ཆེན་ལ་ཡོད་པ་དེ་གོ་ཡོད་རེད། ད་ཡག་ཅོག་ཡིན་ནའི་ལས་དམན་ལམ་ཐོབ་ལབ་སོང་། དམན་ལམ་ཟེར་བ་དེ་ལ་དམན་པའི་གི་ལམ་ལ་ལྔ་ཡོད་རེད། རེད་བ། ག་རེ་ལྔ་དེ་རེད། ཉན་རང་གི་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་དང་མི་སློབ་ལམ། དེ་རེད། ཉན་ཐོས་ཀྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལམ་ལྔ་ཡོད་པ་བྱས། ད་དམན་ལམ་དུ་འགྲོ་མྱོང་འདུག་ཁོ་དམན་པའི་ལམ་ལ་ཞུགས་མྱོང་འདུག་གཅིག་བྱས། དམན་པའི་ལམ་ལ་སྟོང་ཉིད་རྟོགས་མྱོང་འདུག་ཟེར་གཉིས་བྱས། བྱས་འོང་དུས་དམན་པའི་ལམ་ལ་འགྲོ་མྱོང་ཡོད་ན་དམན་པའི་ལམ་ལ་ག་བ་བར་དུ་སོང་འདུག་ཟེར་ཡ་ཅིག་རེད་དོ། ག་བ་བར་དུ་སོང་འདུག་ཁོ་ལམ་ལྔ་ཡོད་དུས་དེའི་ནང་ལ་ག་བ་སོང་འདུག་ད་ཁོ་དམན་ལམ་དུ་སོང་ཡོད་ན་ག་བ་སོང་འདུག་ཟེར་ཡ་ཅིག་རེད་བ། དམན་ལམ་དུ་སོང་ཡོད་ན་ག་བ་སོང་འདུག་ཟེར་དུས་ག་བ་ལ་སླེབས་འགྲོ་འདུག་ལབ་འདུག་ཁོ། སྦྱོར་ལམ་བར་དུ། སྦྱོར་ལམ་བར་དུ་སོང་འདུག་དེ་ནས་ཡང་འགྲོ་མི་འདུག་ཟེར་ལབ་འདུག་ཁོ། སྦྱོར་ལམ་བར་དུ་སོང་དུས་ཚོགས་ལམ་འགྲོ་ཚར་ཡིན་པ་རེད་བ་ད། མཐོང་ལམ། སྦྱོར་ལམ་བར་དུ་འགྲོ་འདུག་ད་དེ་ནས་སྦྱོར་ལམ་བར་དུ་འགྲོ་འདུག་ཟེར་དུས་མཐོང་ལམ་ལ་འགྲོ་ཡོད་མ་རེད། སྒོམ་ལམ་ལ་འགྲོ་ཡོད་མ་རེད། མི་སློབ་ལམ་ལ་འགྲོ་ཡོད་མ་རེད་ཟེར། ད་རང་གིས་གཟིགས་འོ་གཏོང་འདུག་སྦྱོར་ལམ་པའི་རྟོགས་པ་སྔོན་དུ་སོང་ཟེར་ལབ་འོང་དུས། སྦྱོར་ལམ་པའི་གི་རྟོགས་པ་ཟེར་ལབ་འོང་དུས། ཁོ་རང་གི་རྒྱུད་ལ་སྦྱོར་ལམ་སྐྱེ་མྱོང་ཡོད་རེད། སྦྱོར་ལམ་ཟེར་བ་དེ་ལ་རྟོགས་པ་རང་རེད། ཁོ་རང་experience ཟེར་ན་འདྲ། realization འདྲ་ན་འདྲ། གང་ལྟར་ཁོ་རང་གི་སྦྱོར་ལམ་དེ་ཐོབ་མྱོང་ཡོད་རེད་ཟེར་ལབ་པ་རེད་བ། རྟོགས་པ་སྔོན་དུ་སོང་ལབ་འོང་དུས་སྦྱོར་ལམ་གྱི་ག་རེ་ཟེར་ན་ང་ཚོ་རྟོགས་པ་མཐོན་པོ་སླེབས་ཤག་རྟོགས་པ་དམའ་བོ་རེད་ཤག་ཟེར་ཡ་ཅོ། འོ་དེའི་རྟོགས་པ་དེ་ཐོབ་མྱོང་ཡོད་རེད། སྦྱོར་ལམ་གྱི་རྟོགས་པ་དེ་ཐོབ་མྱོང་ཡོད་རེད། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་ཟེར་བ་དེ་སྦྱོར་ལམ་གྱི་རྟོགས་པ་ཐོབ་མྱོང་ཡོད་རེད་ཟེར་བ། ཡོན་ཏན་དེ་ཐོབ་མྱོང་ཡོད་རེད། རྟོགས་པ་སྔོན་དུ་སོང་བས་ད་ཆ་ཚང་ཅིག་སླེབས་སོང་དེ་དེ་ལས། ད་ཁོ་དེའི་སྔོན་ལས་སྔོན་དུ་སོང་ཞེས་ལབ་ཡོང་བའི་སྐད་ཆ་དེ་བ་ག་རེ། ད་ལྟ། ཉན་ཐོས་དང་རང་རྒྱལ་མ་ཡིན་པ་ད་ག་རང་ཟེར་བ་གོ་སོང་། ཁོ་སྔོན་མ་དེ་ལ་འགྲོ་མྱོང་ཡོད་རེད་ཟེར་ལབ་འོང་དུས་ཁོ་དེ་ལ་མེད་པ་གསལ་པོ་གསལ་རྐྱང་ཧ་གོ་འདུག་རེད་བ་ཡ། ཨ་ནི། སྦྱོར་ལམ་གྱི་རྟོགས་པ་སྔོན་དུ་སོང་རེད་ཟེར་དུས། ཁོ་སྦྱོར་ལམ་པ་མ་ཡིན་པ་དེ་གསལ་པོ་གསལ་རྐྱང་ཧ་གོ་འདུག་ཡ། ཁོ་དེའི་རྟོགས་པ་སྔོན་དུ་འགྲོ་མྱོང་ཡོད་རེད་ཟེར། ཁོ་དེ་ལ་འགྲོ་མྱོང་ཡོད་རེད་ཟེར་ལབ་འོང་དུས་ཁོ་དེ་ལ་མེད་པ་ཧ་གོ་ཡོད་རེད་ཡ། ཨེ་རེད། ཚོགས་ལམ་གྱི་རྟོགས་པ་སྔོན་དུ་སོང་བ་བྲིས་ཤག་སྦྱོར་ལམ་གྱི། ཡ། ཨོ། སྦྱོར་ལམ་རེད་འདུག་སྦྱོར་ལམ། དགེ་བཤེས་ལགས། སྦྱོར་ལམ་གྱི་རྟོགས་པ་སྔོན་དུ་སོང་ལབ་དུས་ཙང་ནས་གང་ཟག་གི་བདག་མེད་ལ་དམིགས་པའི་ཞི་གནས་ཐོབ་པའི་སྐབས་རྟོགས་པ་དེ་ལ་ལབ་ན་འགྲིག་གོ་རེད། ལྷག་མཐོང་། ལྷག་མཐོང་། ཚོགས་ལམ། སྦྱོར་ལམ་ལ། སྦྱོར་ལམ་ལ། ཚོགས་ལམ་ཐོབ་པའི་སྐབས་སུ་གང་ཟག་བདག་མེད་ལ་དམིགས་པའི་གི་ཞི་གནས། སྦྱོར་ལམ་ཐོབ་པའི་སྐབས་སུ་གང་ཟག་བདག་མེད་ལ་དམིགས་པའི་ ལྷག་མཐོང་། ལྷག་མཐོང་། དགོངས་དག་དགོངས་དག་དགོངས་དག་གང་ཟག་གི་བདག་མེད་ལ་དམིགས་པའི་ལྷག་མཐོང་གི་རྟོགས་པ་དེ་ཁོ་རང་ལ་ད་མངོན་དུ་བྱས་ཡོད་རེད། ཁོའི་རྒྱུད་ལ་ཐོབ་མྱོང་ཡོད་རེད། ད་གང་ལྟར་ལྷག་མཐོང་དེ་ལབ་ན་ཚད་ཡིས་ཟིན་ས་འདྲ་བོ་ཅིག་གསལ་བོ་ཆགས་འདུག་མ་ལབ་ན། སྦྱོར་ལམ་ཁོ་རང་ལ་རྟོགས་པ་ལབ་རེད། སྦྱོར་ལམ་གྱི་རྟོགས་པ་ལབ་རེད། ཁོ་ག་རེ་ཟེར་ན་དེའི་ཡོན་ཏན་གྱི་རེད་བ། ཡོན་ཏན་ཡིན་པ་ཡིན་ཙང་ཡོན་ཏན་དེ་ཁོ་རང་གི་ཡོན་ཏན་དེ་ལ་ཁོ་རང་རྒྱུད་ཀྱི་རྟོགས་པ་ལབ་རེད། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་ཟེར་ལབ་ནས་ཁོ་རང་རྒྱུད་ཀྱི་ཡོན་ཏན་ལབ་རེད། ད་ད་ལྟ་ག་རེ་རེད་ཟེར་ན། ཁོ་ག་རེ་རེད་ཟེར་ན་ད་ལྟ་དེ་འདི་རེད་ད། བྱང་སེམས་ཚོགས་ལམ་པ། བྱང་སེམས་ཚོགས་ལམ་པ་ཟེར་ད་ཁོ། བྱང་སེམས་ཚོགས་ལམ་པ་དེ་ག་རེ་རེད་ཟེར་བ་ཡིན་ན། དམན་ལམ་ལ་འགྲོ་མྱོང་ཡོད་རེད་ད། དམན་ལམ་ག་བ་བར་དུ་འགྲོ་མྱོང་ཡོད་རེད་ཟེར་ན། སྦྱོར་ལམ་བར་དུ་འགྲོ་མྱོང་ཡོད་རེད་ད། ཨ་ནི་ག་རེ་ཧ་གོ་རེད། སྐབས་དེ་དུས་ཁོ་སྐབས་དེ་དུས་སྟོང་ཉིད་རྟོགས་ཚར་ཡོད་རེད་ད། སྐབས་དེ་དུས་སྟོང་ཉིད་རྟོགས་ཚར་ཡོད་རེད་ད། དེ་གི་ད་གསལ་བོ་ཆགས་སོང་། ཚིག་རིང་པོ་འདྲ་བོ་ཅིག་ལབ་འདུག་སྟེ། བྱང་ཆུབ་སེམས་དཔའ་ཚོགས་ལམ་པ་དེ་ཆོས་ཅན་ཅིག་རེད་བ། ད་ དེ་ནས་དམན་ལམ་སྔོན་དུ་སོང་ཡོད་རེད། ག་བ་བར་དུ་སོང་ཡོད་རེད་ཟེར་ན་སྦྱོར་ལམ་བར་དུ་སོང་ཡོད་རེད། སྦྱོར་ལམ་ནས་ག་རེ་ཧ་གོ་དགོས་རེད་ཟེར་ན་སྟོང་ཉིད་ཧ་གོ་ཡོད་རེད། སྟོང་ཉིད་རྟོགས་ཡོད་རེད་ཟེར་བ་ཅིག་རེད་བ། ད་དེས་དེ་འདྲའི་གང་ཟག་དེ་ཐེག་ཆེན་གྱི་ཚོགས་ལམ། དེ་བཞིན་ལ་བྱང་སེམས་ཚོགས་ལམ་ལབ་ན་འདི་ལབ་པ་རེད། ཐེག་ཆེན་གྱི་ཚོགས་ལམ་ལབ་པ་རེད། འོ་རེད་རེད། བྱང་སེམས་ཀྱི་ཚོགས་ལམ་ཟེར་བ་དེ་དང་ཐེག་ཆེན་གྱི་ཚོགས་ལམ་ཟེར་བ་དེ་གཅིག་པ་གཅིག་གྱུར། འདིའི་ཚིག་འདི་ངེས་པར་དུ་བེད་སྤྱོད་གཏོང་གི་རེད། རྗེས་མ་ཁྱོད་རང་ཚོ། ཚོགས་ལམ་ཟེར་བ་ཡིན་ན། འདི་གཅིག་པུ་ལབ་པ་ཡིན་ན། འདི་གཅིག་པུ་ལབ་པ་ཡིན་ན། ཚོགས་ལམ་ཟེར་ལབ་འོང་དུས། ལམ་རང་ལ་གོ་འགྲོ། པཱ་ཐི་ཟེར་ཡག་འདྲ་བོ་དེ་ལ་གོ་འགྲོ་རེད། ཁོ་ག་རེ་ཟེར་ན་ཁོ་རང་གི་རྒྱུད་ཀྱི་རྣམ་འགྱུར་ཤེས་པ་ཅིག་ལ་གོ་འགྲོ། ཚོགས་ལམ་པ་ཟེར་ལབ་ཡོང་དུས་དེ་ནི་གང་ཟག་དེ་གོ་འགྲོ་རེད། དཔེར་ན་ང་ཚོ་ལག་པ་ཟེར་ལབ་པ་ཡིན་ན་ལག་པ་རང་ལ་གོ་གི་རེད་བ། ལག་པ་ཅན་ཟེར་དུས་མི་ལ་གོ་གི་རེད། དེང་སང་གི་དུས་ལ་ཅན་ཟེར་བ་དེ་བེད་སྤྱོད་ཞེ་དྲག་གཏོང་གི་མི་འདུག་སྔོན་མའི་གི་ཡི་གེ་བྲི་བའི་སྐབས་ལ་ཅན་ཅན་ཟེར་བ་དེ་བེད་སྤྱོད་གཏོང་རེད། ད་དེང་སང་གི་དུས་ལ་ལག་པ་ཡོད་ཀྱོག་དེ་ཟེར་ལབ་དུས་མི་ལ་གོ་ཡོང་རོ། ལག་པ་ཟེར་ན་ཁོ་གཅིག་ལག་པ་དེ་ལ་གོ་གི་རེད། ལག་པ་ཡོད་ཀྱོག་ཟེར་ལབ་པ་ཡིན་ན་མི་ལ་གོ་ཡོང་འདུག་དེ་བཞིན་དུ་ཚོགས་ལམ། ཚོགས་ལམ་པ་ཟེར་ལབ་རེད། ད་བྱང་སེམས་ཚོགས་ལམ་པ་ལབ་ན་འདི་བྱང་ཆུབ་སེམས་དཔའ་ལ་ཚོགས་ལམ་ནང་ལ་ཞུགས་པ་དེ་ལ་ལབ་པ་རེད། ཨོ། ཁོང་རང་རྒྱུད་ལ་ཚོགས་ལམ་ཉམས་ལེན་བྱེད་བསྡད་པའི་གནས་སྐབས་བྱང་ཆུབ་སེམས་དཔའ་དེ་ལབ་ཡོད་རེད། ལགས། འདི་གི་དོན་ང་ཚོ་གི་རྣམ་འགྱུར་ཟེར་ལབ་པ་ཡིན་ན་ཁོ་གཅིག་བློ་གཅིག་ལ་གོ་འགྲོ་གི་འདུག་ང་ཚོ་གི། རྣམ་འགྱུར་ཅན་ཟེར་དུས་རྣམ་འགྱུར་ཡོད་ཀྱོག་ཟེར་དུས་མི་གཅིག་ལ་གོ་ཡོང་གི་འདུག་དེ་ནི་མི་དེ་ལ་རྣམ་འགྱུར་ཡོད་ཀྱོག་ཅིག་རེད་ད་ཟེར་ལབ་ཡོང་ན། ཨ་ནི་ཁོ་ཅིག་བསམ་བློ་གཏོང་ཡ་ཡོད་ཀྱོག་ཅིག་རེད་ད་ཟེར་དུས་བསམ་བློ་གཏོང་ལབ་པ་ཡིན་ན་ཁོ་ཨེག་ཤན་འདྲ་བོ་ཅིག་ཆགས་ཡོང་གི་འདུག་བསམ་བློ་གཏོང་ཡ་ཡོད་ཀྱོག་བསམ་བློ་གཏོང་ཡ་ཅན་ཟེར་ལབ་པ་ཡིན་ན་གང་ཟག་ཅིག་ལ་གོ་གི་འདུག་འོ་དེ་བཞིན་དུ་ལམ་དེ་ཚོ་བེད་སྤྱོད་གཏོང་བའི་སྐབས་ལ་ཡིད་བྱེད་མི་གཉིས་པ་ཟེར་བ་དེ་བེད་སྤྱོད་གཏོང་གི་རེད། པ་ཟེར་བ་དེ་བེད་སྤྱོད་མ་གཏོང་ན་ཚིག་དེ་ཉན་འོང་དུས་སྙན་པོ་ཡོད་མ་རེད། ཁོ་ཆག་ཀྱོག་ལབ་བསྡད་པའི་བཟོ་འདྲ་བོ་ཅིག་ཡོད་རེད། ཅེ། ད་གོ་བརྡ་ད་སྤྲོད་ཐུབ་བསྡད་ཀྱོག་ཅིག་ཡིན་ན་ཆག་ཀྱོག་རེད་བསྡད་ཀྱོག་ཅིག་ཁྱད་མཚར་ཅིག་ཡོད་རེད། ད་ཉན་ན་ཅིག་ཉན་མ་བདེ་འདྲ་བོ་ཡོད་བསྡད་ཀྱོག་ཅིག་འོ་དེ་འདྲ་ཡོད། འདི་སློབ་སྦྱོང་ཞེ་དྲག་བྱེད་མྱོང་མེད་ཀྱོག་དེ་འདྲའི་འདྲ། ད་ངས་ད་ལྟ་མིང་མི་ལབ་ར་ཁྲིད་གོང་ལ་ཨེ་འདྲའི་མར་དེད་ནས། ཨ་ནི་ཆོས་བཤད་དེ་འགའ་དེ་འདྲའི་མང་པོ་འདུག་ད་དེ་འདྲའི་བྱས་ནས། ད་མཚམས་མཚམས་ཨེ་འདྲའི་ལབ་འདུག་བྱང་ཆུབ་སེམས་དཔའ་ཉམས་ལེན་བྱེད། བྱང་ཆུབ་སེམས་དཔའ་ཉམས་ལེན་བྱེད་ཟེར་ལབ་བསྡད་འདུག་ད་བྱང་ཆུབ་སེམས་དཔའ་ཉམས་ལེན་བྱེད་ཟེར་ན་དམིགས་བསལ་གོ་ཡ་ཡོད་མ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཟེར་བ་ཡིན་ན། བློ་དེ་ལ་གོ་ཡོང་རོགས་ཡ། བྱང་ཆུབ་སེམས་དཔའ་དང་བྱང་ཆུབ་སེམས་གཉིས་དེ་དབྱེ་བ་ཕྱེ་མ་ཐུབ་ན། ཨ་ནི་ཁོ་ཆག་ཀྱོག་སོགས་རེད། ད་ཁོ་ཕར་ཕྱོགས་ཉམས་ལེན་དང་ཕ་རི་པོ་ཅེ་ཚིག་ཁོ་རང་མ་ལབ་ཐུབ་མི་འདུག་གཟབ་གཟབ་འདྲ་བོ་ཅིག་ད་ཁོ་ཉམས་ལེན་བྱེད་པ་ལ་ཚིག་དེ་དག་པོ་གོ་རོགས། འོ་དེ་འདྲའི་གི་ལབ་དེ་ཡག་འདྲ་བོ་ཡོད་རེད། འོ་དེ་གསལ་བོ་བྱས་ནས་ཡིན་གཅིག་མིན་གཉིས་ཚོགས་ལམ་པ། མཐོང་ལམ་པ། སྒོམ་ལམ་པ། མི་སློབ་ལམ་པ་ལབ་དགོས་རེད། ཁོ་གང་ཟག་ལ་ལབ་འོང་དུས་ཡིན་གཅིག་མིན་གཉིས་དེ་ལབ་དགོས་རེད། རྒན་ལགས། བཀའ་འདྲི་ཞུ་ཆོག་ཅིག་ད་དེ་ལ་སྤྱི་བཏང་གི་བྱང་སེམས་ཚོགས་ལམ་པ་གི་དེ་ལབ་དེ་གི་སྒྲ་བཤད་དེ་ནང་ལ་འདི་ཁོངས་གཏོགས་ནང་ལ་ད་ཉན་ཐོས་རང་རྒྱལ་སྦྱོར་ལམ་སླེབས་ཚར་སྐྱོ་ཅིག་རྟོགས་པ་རྟོགས་ཚར་སྐྱོ་ཅིག་སྟོང་ཉིད་མྱོང་ཚར་སྐྱོ་ཅིག་བཤད་དགོས་རེད་བ། ཨ་ཡིན་ནའི་བྱང་སེམས་ཚོགས་ལམ་ཡོད་སྐྱོ་ཚང་མ་སྟོང་ཉིད་རྟོགས་ཚར་དགོས་ཀྱི་རེད། དགོས་མ་རེད། དགོས་མ་རེད། ད་དེ་འདྲའི་སི་པེ་སི་ཕིག་ཅིག་ལབ་ཐུབ་རེད། ཊོ་པིག་སི་པེ་སི་ཕིག་ཅིག་ལབ་ཐུབ་ཡོད། ལགས་ལགས་ལགས་སོ། དེ་འདྲའི་ཅིག་ཡོད་རེད་ད་ཟེར་ལབ་པ་རེད། དེ་ད་ག་སེ་འགྲེལ་བཤད་རྒྱག་ཐུབ་རེད། ལགས་ལགས་ལགས་སོ། བྱས་ན། ད་དེ་འོ་དེ་ནས་དེས་ལབ་རོགས། ང་ཚོ་དེས་ལབ་ཡོང་དུས། བོད་པའི་སྐད་ནང་ལ་ད་ཅིག་དེ་རེད་བ། ང་ཚོ་དབྱིན་ཇིའི་སྐད་ནང་ལ་འདི་ལ་བྱེད་སྒྲ་ཟེར་ཡག་གི་གོ་མ་རེད། That ཟེར་ལབ་བྱས་ན་འགྲིག་རོ། Who ཟེར་ལབ་བྱས་ན་འགྲིག་རོ། གི་གོ་མ་རེད། ད་བོད་པའི་སྐད་ནང་ལ་ས་དེ་སྦྱར་དགོས་རེད་རོ། དེས་ལབ་འོང་དུས་ད་དེ་ག་རེ་བྱེད་ཀྱི་རེད་ཟེར་བ་ན། འདི་ཆ་ཚང་ལབ་བྱ་རྒྱུ་དེ་དེས་ཟེར་བ་དེ་གི་དེ་སྒྲ་དེ་ཐ་སྙད་འདས་མ་ཐག་པ་ལ་འཇུག་གི་རེད་ཟེར་ལབ་འོང་དུས་ད་ཚོགས་ལམ་པ་དེས་ཟེར་རོ། ཐེག་ཆེན་གྱི་ཚོགས་ལམ་གྱི་གནས་སྐབས་ཀྱི་ཚོགས་གཉིས་ཇི་ཙམ་བསགས་དགོས་པ་བསགས་ཟིན་པས། ད་དེ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། ཐེག་ཆེན་གྱི་ཚོགས་ལམ་གྱི། ཐེག་ཆེན་གྱི་ཚོགས་ལམ་གྱི། ད་དེ་གི་ཚིག་དེ་ཚོ་སྐྱེ་ཐོག་གི་དེ། སྐྱེ་ཐོག་དེ་ཡི་གེ་གི་འགྲོ་སྟངས་བྱས་ན་འགྲིག་གི་ཡོད་རེད། ཡི་གེ་གི་འགྲོ་སྟངས་དེ་ཏག་ཏག་འགྲིག་གི་ཡོད་རེད། ག་རེ་ཟེར་ན་ཕྲད་དེ་མེད་པ་ཡིན་ན། ཡིན་ན་ཡང་རྩོམ་བྲིས་དུས། རྩོམ་དེ་སྙན་པོ་ཁྱོན་ནས་ཆགས་མ་རེད། བྱས་བྱས་ལབ་དུས་དེ་ཁྱད་མཚར་ཞིག་ཡོད་རེད་དེ། དེ་ཁོ་འདི་མ་ཟེར་བྲིས་ཐོག་ཡང་འདི་འདྲའི་མ་འདྲ་འདྲ་ཏོག་ཙམ་བྲིས་ཡག་ཡིན་ན་བྲིས་ཡག་ད་ཡོད་རེད་དེ། རོ་ཡང་། ཐེག་ཆེན་བྱས་ཚོགས་ལམ་བྱས་གནས་སྐབས་བྱས། ད་དེ་ཚོ་དེ་བོ་ཆོད་དུ་ཡོད་མ་རེད། འདི་འདྲ་མང་པོ་ཞིག་རྒྱག་ཡོད་པ་ད་ཁོ་ཀློག་དེ་བོ་ཆོད་དུ་ཡོད་མ་རེད། ཀློག་པའི་སྐབས་ལ་དཀའ་ལས་དཔེ་ཡོད་རེད། འདི་འདྲའི་ཀློག་དེ། ཐེག་ཆེན། ད་ཐེག་ཆེན་ཚོགས་ལམ་བྱས། གནས་སྐབས་སུ་ཟེར་ལབ་ན། ཚིག་དེ་འདི་དེ་བོ་འདྲ་བོ་སོ། ཐེག་ཆེན་ཚོགས་ལམ་གྱི་གནས་སྐབས་སུ། ཚོགས་གཉིས་ཅི་ཙམ་བསགས་དགོས་པ་བསགས་ཟིན་པས་ལབ་པ་ཡིན་ན། ད་ད་གིན་གོ་ས་ཀྱི་དོ་ཉན་ཐོས་ལ་སོང་ཅིག་སྟོང་ཉིད་དེ་རྟོགས་ཅིག་ཉན་ཐོས་སྦྱོར་ལམ་བར་དུ་སོང་ཅིག་ད་དེ་འདྲའི་གི་ཐེག་ཆེན་ཚོགས་ལམ་ལ་ཞུགས་པའི་གི་གནས་སྐབས་སུ་ད་ཁོ་རང་ཚོགས་ལམ་གྱི་གནས་སྐབས་སུ། ཐེག་ཆེན་ཚོགས་ལམ་གྱི་གནས་སྐབས་སུ་ལབ་དང་པོ་ཐེག་ཆེན་ཚོགས་ལམ་གནས་སྐབས་སུ། ཚོགས་ཅི་ཙམ་བསགས་དགོས་པ་བསགས་ཟིན་པས་ཟེར་བ། ད་ག་རེ་ཟེར་བ་ཡིན་ན། ད་ཕི་ལ་ཚོགས་ག་ཚོད་བསགས་སུ་བཟོ་དགོས་པ་དེ་བསགས་ཟིན་པས་ཟེར་བ། ད་དེ་འཕྲོད་བསྟེན་འདི་ཚོ་ནང་ལ་ཡི་གེ་དེ་ཞུ་དེ་སྔོན་མ་ང་ཚོ་གི་དེ་དེབ་ནང་ལ་རྗེ་བཙུན་པའི་གི་དེབ་ནང་ལ་འདི་འདྲ་ཡོད་རེད་དྲན་གྱི་མི་འདུག་ངས་འདི། བག་ཟ་ག་ཟ་ཟ། དའུ་ག་ན་རོ་གུ་ཟ་གུ་ཟེར་བ་ཡིན་ན་ཨེ་འདྲས་ཁྱོན་ནས་ཡོད་མ་རེད། དའུ་ག་ན་རོ་གུ་ཟེར་བ་གི་གུ་ཟེར་བ་ཚིག་དེ་ནི་ཕིའུ་ཅར་ཊེན་སི་གཏོང་འགྲོ་རེད། བག་ཟ་ག་ཟ་ཟ་ཟེར་བ་དེ་འདས་པའི་གི་པ་སི་ཊི་ཊེན་སི་རེད། འདི་གཉིས་མཉམ་དུ་ཁྱོན་ནས་རྒྱག་ཡ་ཡོད་མ་རེད། དེ་ཡ་ཅོ་དེ་ལ་པ་སི་རྒྱག་དགོས་རེད། ད་ན་ཡིན་ན་ཁོ་དེ་འདྲས་རྒྱག་ཡོད་དོ། ད་དེ་དེ་ཚོ་འཕྲོད་བསྟེན་བཟོ་མཁན་ཚོ་གང་བྱུང་མང་བྱུང་ཞེ་པོ་དྲན་འགྲོ་གི་འདུག་ཨ་ནི། ད་ག་རེ་ཟེར་ན་གང་ལྟར་དེ་འདྲའི་གོ་ས་དེ་ཚོགས་ལམ་གནས་སྐབས་སུ་ད་ཁོ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་དགོས་ཡོད་རེད་སངས་རྒྱས་པ་ལ། རེད་བ། ད་དེ་བགོ་བཤའ་རྒྱག་གི་རེད། ཚོགས་ལམ་གནས་སྐབས་སུ་བརྒྱ་ཆ་འདི་འདྲའི་ཅིག་བསགས་ཀྱི་རེད། སྦྱོར་ལམ་གནས་སྐབས་བརྒྱ་ཆ་འདི་འདྲའི་བསགས། མཐོང་ལམ་གནས་སྐབས་བརྒྱ་ཆ་འདི་འདྲའི་བསགས། སྒོམ་ལམ་གནས་སྐབས་བརྒྱ་ཆ་འདི་འདྲའི་ཨ་ནི་སངས་རྒྱས་ཀྱི་རེད་ཟེར་ཡ་ཅིག་ལབ་རོགས། ད་ཁོ་དེ་བགོ་བཤའ་རྒྱག་གི་རེད། ད་ཁོ་རང་ཚོགས་ལམ་གནས་སྐབས་སུ་ཚོགས་ག་ཚོད་བསགས་དགོས་པ་དེ་བསགས་ནས། དེ་ནས་བསགས་ཟིན་པས་ཟེར། ཆ་ཚང་བསགས་ཟིན་པ་ཡིན་ན། ཨ་ནི། སྐད་ཅིག་གཉིས་པར་ཟེར་བ་ད་ག་རེ་ཟེར་ན་ཚོགས་ལམ་དེ་སྐད་ཅིག་དང་པོ་ལ་ར་ནི་སྐད་ཅིག་གཉིས་པ་རེད་རོ་དུས་ད་མར་སྦྱོར་ལམ་ལ། སྐད་ཅིག་གཉིས་པར་དེས་ཐེག་ཆེན་གྱི་སྦྱོར་ལམ་དྲུག་ཐོབ་པར་འགྱུར། རེད་བ། ད་ཁོ་ག་རེ་ཟེར་ན། དེའི་སྐད་ཅིག་གཉིས་པ་མ། ད་དང་པོ་དེ་ཚོགས་ལམ་བྱས། གཉིས་པ་དེ་སྦྱོར་ལམ་བཞག་ཡོད་རོ། གསུམ་པ་དེ་མཐོང་ལམ་བཞག་བཞི་པ་དེ་ཨ་ནི་སྒོམ་ལམ་བཞག་ཡོད་ར། དེ་འདྲའི་འགྲོ་ར་སོགས་རེ་བཞག་འདུག་ད་སྦྱོར་ལམ་ནང་ནས་སྦྱོར་ལམ་དང་པོ་དེ་དྲུག་ལབ་རོ། ཨེ་རེད། སྦྱོར་ལམ་དྲུག་དེ་རེད་བ། དེ་ཐོབ་པར་འགྱུར། དེ་འདྲ་རེད་སོགས་དེ། གསལ་བོ་ཆགས་སོང་ད་དེ། གསལ་བོ་ཆགས་མ་སོང་ན་དྲི་བ་གཏོང་བ་ངེད་ཚོ། གང་འགྲོ་བ་དེ་ཡི་གེ་གི་འགྲོ་སྟངས་ཅིག་དང་མ་ཅིག་འགྲོ་སྟངས་བྱ་བ་ན་ནི་གཞུག་ལས་ཀློག་པ་ཡིན་ན་དཔེ་སྟབས་བདེ་བོ་ཆགས་འགྲོ་རེད། ཨ་ནི་རྒན་ལགས། ད་བྱང་སེམས་ཚོགས་ལམ། བྱང་སེམས་ཚོགས་ལམ་པ་ནང་ལ་ད་སྣ་ཁ་གཉིས་ཆགས་འགྲོ་གི་ར། གཅིག་ག་ད་ཉན་ཐོས་རང་རྒྱལ་ནས་འདུག་སྔོན་ལ་སོང་ཅིག་སླེབས་ཚར་རྒྱུ་དེ་མར་སླེབས་རྒྱུ་གཅིག་བྱས། གཉིས་པ་ཨ་ནི་ཐེག་ཆེན་ལམ་ཁ་ཐུག་ཞུགས་མཁན་ཆགས་འགྲོ་གི་ར། ཨོ་དེ་རེད། ད་འདི་གཉིས་བར་ལ་དེ་སླེབས་དུས་ཙམ་པ་ལ་ཡང་ཁོ་རང་གཉིས་ཀྱི་ནུས་པ་ཁ་ཁ་འགྲོ་བརྗོད་རེད། དཔེར་ན་ཆ་བཞག་ན་ཉན་ཐོས་རང་རྒྱལ་དེ་སྔས་མ་གཅིག་འགྲོ་ཚར་ཡོད་ཙང་ཁོ་ཚོ་སྟོང་ཉིད་རྟོགས་ཚར་རྒྱུ་ཅིག་ཡིན་དུས་ཙམ་པ་ལ་ཁོ་ཚོའི་ནུས་པ་དང་ཡང་ཐེག་ཆེན་ལམ་ལ་ཞུགས་མཁན་གྱི་ནུས་པ། འདི་སྐབས་ལ་ཅིག་ཚོགས་ལམ་ནས་སྦྱོར་ལམ་འགྲོ་ཡས་ཀྱི་མགྱོགས་ལོས་ཅིག་ཡང་ཕར་ཕྱོགས་དེ་མགྱོགས་པ་རེད་ལབ་དེ་འདྲ་ཡོད་རེད། ཨོ་མགྱོགས་ལོས་ཀྱི་ཁྱད་པར་ཡོད་རེད། ག་རེ་ཡོད་རེད་ཟེར་ན། ཁ་ཐུག་ཤོག་འོང་མཁན་དེ་མགྱོགས་རེད་ཟེར་ལབ་རེད། མ་རེད། འདུག་ལྟ་ན་ནི་ཕར་ཕྱོགས་སྔོན་ནས་འགྲོ་ཚར་རྒྱུ་དེ་ལ་ཨེགས་པི་རི་ཡན་སི་རག་ཚར་རེད། ཁོ་མང་ང་ཨེགས་པི་རི་ཡན་སི་ཡོད་རྒྱུ་ར་ཡ། འོ་འདི་ཡིན་པ་འདྲ་བོ་མི་འདུག་ཡ། ང་རང་ད་ག་དོགས་པ་རེད་ད། རེད་ད། འདི་དེ་ཨེགས་པི་རི་ཡན་སི་གཅིག་རག་ཡོད་རེད། དེ་ཡིན་ན་ཨེགས་པི་རི་ཡན་སི་སྡུག་ག་དེ་ནས་རག་ཡོད་རེད་ལབ་ཁོ། འདི་འདྲ་འདུག་ང་ཚོ། རྐྱང་ལོང་ཤོར་ཏེ་ཨེ་ཌིག་ཤན་ཟེར་ཡག་འདྲ་བོ་རྒྱུ་ང་ཚོ། ཅིག་ཉལ་ཐ་བཏུང་ཡག་འདྲ་བོ་ཨ་རག་བཏུང་ཡག་འདྲ་བོ་ཁོ་རྐྱང་ལོང་ཤོར་སོང་ན་དེ་ལ་ཅིག་ཤོར་འགྲོ་ཡག་ཅོ། དེ་ནང་བཞིན་ཉན་ཐོས་དང་རང་རྒྱལ་གྱི་གནས་སྐབས་སུ་ཐར་པ་ཐོབ་ཅིག་དང་པོ་ཁོ་རང་དམིགས་ཡུལ་དེ་རེད་བ། ད་ཁོ་དང་པོ་ཁོ་རང་ལ་དམིགས་ཡུལ་དེ་རེད་བ། ཅིག་ཐར་པ་ཐོབ་ཅིག་ཡར་འགྲོ་ཅིག་ཡིན་ཐར་པ་ཐོབ་ས་ནས། ད་སོ་སོ་གི་ཞི་བའི་བདེ་བ་ཟེར་བ་དེ་པིས་འདྲ་བོ་ཅིག་རག་རོགས། དེ་ལ་གོམས་རྒྱབ་བྱས་ནས། ཉོན་མོངས་དུག་གསུམ་སྤོང་ཚར་རོགས། ཁོ་དཀའ་ངལ་ཡོད་མ་རེད། ཉོན་མོངས་དུག་གསུམ་དཀའ་ངལ་དེ་ཡོད་མ་རེད། ཨ་ནི་གོམས་རྒྱབ་ནས་ཕར་ལོག་དང་ཟླ་བ་དེ་འདྲ་བསྡད་ཤག་ར། དེའི་གི་ཨེ་ཌིག་ཤན་འདྲ་བོ་ཁོ་རང་གོམས་འདྲིས་ཐེབས་བྱས་ནས་ཐེག་ཆེན་ལ་ཞུགས་ཚར་དུས་ལས་ཀ་མ་བྱས་པ་བྱས། གཞན་དོན་མ་བྱས་པ་བྱས། བྱང་ཆུབ་སེམས་མ་བསྒོམས་པ་བྱས། ཁོ་རང་གོམས་རྒྱབ་ད་ག་ས་དེ་འདྲ་བསྡད་འགྲོ་གི་རེད་ལ། པ་རོ་པ་ར་ནི་ཁོ་ལེར་ཆགས་འགྲོ་གི་རེད་ལ། ལོས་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 ཐུགས་རྗེ་གནང་། སྐྱེ་ཐོག་ཁོ་དབང་པོ་རྟུལ་པོ་རྩལ་ལ་བཞག་རེད། ཁོ་དང་པོ་ཁོ་རང་ལ་རང་བཞིན་གྱི་དབང་པོ་རྟུལ་པོ་རེད་ལ། ཁོ་ག་རེ་ཟེར་ན་སྐོར་ར་བརྒྱབ་ནས་འགྲོ་བསྡད་མཁན་དེ་རེད་འདུག་ཨ་ཟེར། ཁ་ཐུག་མགྱོགས་ལམ་དུ་འགྲོ་ཤེས་ཀྱི་མི་འདུག་ཟེར། ཁོ་རང་བཞིན་གྱི་དབང་པོ་རྟུལ་པོ་སི་ཊུ་པིཌ་ཟེར་གི་མ་རེད། ཁོ་རང་ཚོ་འདྲ་བོ་བྱས་པ་ཡིན་ན་ཁོ་རང་གཉིས་བསྡུར་བ་ཡིན་ན་ཁོ་སི་ཊུ་པིཌ་རེད་ཡོད་རེད་ལབ་ད། མགྱོགས་ལམ་འགྲོ་ཤེས་མི་འདུག་ལབ། འགྲོ་བ། ད་དེ་མུ་མཐུད་ནས་འགྲོ་བྱ་བར་ད་དེ་མི་ནས་ལས་ཉན་ཐོས་ཀྱི་རྟོགས་པ་སྔོན་དུ་སོང་ཟེར་ལ། ཐེག་དམན་གྱི་རྟོགས་པ་སྔོན་དུ་སོང་ཟེར་ལབ་པར། ཐེག་དམན་གྱི་རྟོགས་པ་ཟེར་ལབ་འོང་དུས་ཐེག་དམན་གྱི་ཡོན་ཏན་ལབ་པར། ཁོ་རང་ཚོ་རེ་ལ་ཟེར་བྱས་ཁོ་རང་ཚོ་ཨེགས་པི་རི་ཡན་རྟོགས་པ་སྔོན་དུ་སོང་ཟེར། རྟོགས་པ་ཟེར་བ་དེ་ཧ་གོ་བ་ལ་མ་རེད། ཁོ་རང་ཧ་གོ་བ་མ་དེ་རྟོགས་པ་ཟེར་དུས་ནང་ལ་གོ་རེད། རྟོགས་པ་ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་པ་ཟེར་ལབ་དུས་ནང་ལ་རེད་དུ་ཡོད། དེ་དུས་རྟོགས་པ་སྔོན་དུ་སོང་ཟེར་ལབ་འོང་དུས་ཁོ་རང་ཡོན་ཏན་སྔོན་ལ་རག་ཚར་རེད་ཟེར་ལབ་འོང་། ང་ཚོ་འདི་འདྲ་ཡོད་དེ་ལ་སླེབས་སོང་བ་ཡིན་ན་ཨ་ནི་ཁོ་རྒྱ་གར་ནས་ཀོ་ལེ་ཇི་འགྲོ་ཚར་འདུག་ཟེར་ཡ་ཅོ། འོ་དེའི་བཟོ་འདྲ་བོ་ཅིག་རེད། ཁོ་རང་ཀོ་ལེ་ཇི་ལག་ཁྱེར་དེ་རྒྱ་གར་ནས་ལེན་ཚར་འདུག་ཟེར་ཡ་ཅོ། འོ་དེའི་བཟོ་འདྲ་བོ་ཅིག་རེད། ཨ་ནི་ཉན་ཐོས་ཀྱི་རྟོགས་པ་སྔོན་དུ་སོང་བའི་གང་ཟག་དེ་ད་ཚོགས་ལམ་གནས་སྐབས་ཚོགས་ག་ཚོད་བསགས་དགོས་པ་དེ་བསགས་བྱས་ནས་ཨ་ནི་དེ་ནི་སྦྱོར་ལམ་ལ་ཡར་འགྲོ་བཞག་རེད་ཟེར་ལབ་སོང་། ད་རིམ་པ་གཉིས་པ་ནི་ཐེག་ཆེན་གྱི་སྦྱོར་ལམ་ནས། ད་ཁོ་སྦྱོར་ལམ་ལ་ཡང་ཚོགས་ག་ཚོད་བསགས་དགོས་པ་དེ་བསགས་བྱས་རོ། སྦྱོར་ལམ་ཟེར། འདི་ཐེག་ཆེན་གྱི་སྦྱོར་ལམ་ཟེར་དུས་སྦྱོར་ལམ་ཟེར་ལོ་ཨེ་འདྲ་དེ། སྦྱོར་ཟེར་བའི་གི་ཚིག་དེ་ཊ་རན་སི་ཕོརམ་འདྲ་བོ་རོ། ག་རེ་ཟེར་ན་སོ་སོའི་སྐྱེ་བོ་ནས་ཨོ་ཌི་ན་རི་བི་ཡིང་ནས་ཨ་ནི་ཡར་གྱི་འཕགས་པ་ལ་ཡར་སྦྱོར་མཁན་དེ་རེད་ཟེར་ཡ་དེ་རོ། སྦྱོར་ཊ་རན་སི་ཕོརམ་བྱེད་མཁན་དེ་རེད་ཟེར་ལབ་རོ། སྦྱོར་ལམ་ནས་མཐོང་ལམ་དུ་འཕོ་ཚུལ་ལ་གཉིས་ལས། ད་མ་འདྲ་བ་གཉིས་ཡོད་རེད་ཟེར་བ། ཡང་དེ་ལ་མ་འདྲ་བ་གཉིས་ཡོད་རེད་ཟེར་བ། འཕོ་ཟེར་བ་དེ་ཊ་རན་སི་ཕོརམ་བྱེད་པ་ལ་རོ། ཡང་ཅིག་ཊ་རན་སི་ཕོརམ་བྱེད་པ་ལ་མ་འདྲ་བ་གཉིས་ཡོད། སྨོན་ལམ་སྔོན་དུ་སོང་བའི་བྱང་སེམས་གང་དེ་ཤེས་ཟིན། སྨོན་ལམ་སྔོན་དུ་སོང་ས་ཅོག་དེ་ཤེས་ཚར་བ་ཡིན། ད་ཁོ་སྟོང་ཉིད་སྔོན་མ་ནས་རྟོགས་ཚར་ར། སྟོང་ཉིད་རྟོགས་དང་མ་རྟོགས་སྐོར་ལ་སྐད་ཆ་བཤད་དགོས་ཡ་ཡོད་མ་རེད། ཁོ་སྟོང་ཉིད་སྔོན་མ་ནས་རྟོགས་ཚར་ར་བ་ཟེར། ཁོ་རང་སྟོང་ཉིད་ལ་དམིགས་པའི་ཞི་གནས་ཐོབ་ཚར་རེད། སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་ཚར་རེད། ད་དེ་བཞག་བཞག་ཟེར་གི་ལབ་དགོས་ཡ་གི་མི་འདུག་ཨ་ཟེར། ཁོ་སྟོང་ཉིད་སྐོར་ལ་ཁོ་རང་སྔོན་མ་ནས་ཉན་ཐོས་སྐབས་སུ་རྟོགས་ཚར་ར་བ་ཟེར། ད་སྨོན་ལམ་སྔོན་དུ་མ་སོང་བའི། སྨོན་ལམ་སྔོན་དུ་ད་ཉན་ཐོས་ལམ་ལ་ཁྱོན་ནས་སྔོན་དུ་སོང་ཟེར་ན་མ་ཟེར་ན་ཉན་ཐོས་ལམ་ལ་ཁྱོན་ནས་ཞུགས་མ་མྱོང་བ་ཅིག་ཉན་ཐོས་ཀྱི་ལམ་དེ་ཚོ་ཁྱོན་ནས་སྦྱོང་བརྡར་བྱས་མ་མྱོང་བ་ཅིག་རེད་བ། སྨོན་ལམ་དུ་སྟོང་ཉིད་རྟོགས་མ་མྱོང་བས་ཟེར་བ། ད་སྨོན་ལམ་དུ་སྟོང་ཉིད་རྟོགས་མ་མྱོང་ཟེར་ན་མ་ཟེར་ན་ཉན་ཐོས་ལམ་ལ་འགྲོ་མྱོང་ཡོད་མ་རེད། འགྲོ་མྱོང་མེད་པ་ཡིན་ཙང་ཉན་ཐོས་ཀྱི་གནས་སྐབས་སུ་སྟོང་ཉིད་རྟོགས་ཟེར་ལབ་ས་ཡོད་མ་རེད། ཁོ་རྒྱ་གར་ལ་སློབ་གྲྭ་ཁོ་རང་འགྲོ་མྱོང་མེད་པ་ཡིན་ན་ཁོ་རྒྱ་གར་ལ་ལག་ཁྱེར་རག་དང་མ་རག་སློབ་སྦྱོང་ཡོད་མེད་སྐད་ཆ་ལབ་ས་ཁོ་རང་ཡོད་མ་རེད། ཁོ་རང་སློབ་གྲྭ་ཁོ་རང་འགྲོ་མེད་པ་རེད་ཡ། རྟོགས་མ་མྱོང་བའི་བྱང་སེམས་སྦྱོར་ལམ་པ་དེས། ད་དེ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན་ཟེར་བ། སྟོང་ཉིད་མངོན་སུམ་དུ་གསར་དུ་རྟོགས་པའི་ཚེ། ཐེག་ཆེན་གྱི་མཐོང་ལམ་ཐོབ་པར་འགྱུར། གང་ག་ལ་ལབ་ཡོད་མ་རེད་ད། ཉན་ཐོས་ལ་སྟོང་ཉིད་མངོན་སུམ་རྟོགས་ཟེར་མཁན་དེ་འདྲ་ཡོད་རེད་ཟེར་གི་རེད་བ། ཡོད་ཆོག་རོགས། ཁོ་ཉན་ཐོས་ཚོགས་ལམ་འགྲོ། སྦྱོར་ལམ་འགྲོ། མཐོང་ལམ་ཐོབ་འགྲོ་དུས་སྟོང་ཉིད་མངོན་སུམ་དུ་རྟོགས་མཁན་དེ་འདྲ་ཡོད་ཆོག་རོགས། ཁོ་འཕགས་པ་ཆགས་ཚར་བ་དེའི་གནས་སྐབས་སུ། དེ་ཚོ་ལ་ལབ་མེད་ཟེར། ཁོ་ག་རེ་ཟེར་ན་ཉན་ཐོས་གནས་སྐབས་སུ་སྟོང་ཉིད་མངོན་སུམ་རྟོགས་ཚར་བ། དེ་བཞག་བཞག་ཁོ་རང་རྟོགས་མཁན་དེ་འདྲ་ཡོད་རེད། འདི་ཚོ་ལབ་གི་མེད། ད་ཉན་ཐོས་ཀྱི་ལམ་ལ་སྟོང་ཉིད། རང་རྒྱལ་གྱི་ལམ་ལ་སྟོང་ཉིད་མངོན་སུམ་དུ་ཁྱོན་ནས་རྟོགས་མྱོང་མེད་པ་ཡིན་ན། སྟོང་ཉིད་ལ་དམིགས་པའི་ཞི་གནས་ཐོབ་པའི་ཚེ། ཐེག་ཆེན་གྱི་ཚོགས་ལམ་ཐོབ་པ། སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་པའི་ཚེ། ཐེག་ཆེན་གྱི་སྦྱོར་ལམ་ཐོབ་པ། སྟོང་ཉིད་མངོན་སུམ་ག་དུས་རྟོགས་སོང་བ་ཡིན་ན། ཨ་ནི་ཐེག་ཆེན་གྱི་མཐོང་ལམ་ཐོབ་པ་ལ་བཞག་དགོས་རེད་ཚིག་ཡ། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ་ཟེར་བ་ཅིག་དང་། སྟོང་ཉིད་མངོན་སུམ་དུ་རྟོགས་པ་ཟེར། དེ་གཉིས་ཀྱི་ཁྱད་པར་ཕྱེ་དགོས་རེད། དེ་ཚིག་གཉིས་དེ་དཔེ་གལ་ཆེན་པོ་རེད། དེ་ཚིག་གཉིས་དེ་ཅིག་འདི་མ་ལབ་ན། དབྱེ་བ་ཅིག་ཕྱེ་མ་ཐུབ་ན་ཨ་ནི་ཡང་སྡེབ་སྦྱོར་ཞེ་དྲག་སླེབས་མ་རེད། དེ་ཚིག་དེ་ག་དུས་ཡིན་ན་སླེབས་རེད། རོ། ཚོགས་ལམ་དང་སྦྱོར་ལམ། སྦྱོར་ལམ་གྱི་སྐབས་ལ་ཨ་ནི་སྟོང་ཉིད་དོན་སྤྱིའི་ཚུལ་དུ་རྟོགས་རེད། ཨོ། མངོན་སུམ་དུ་གསར་དུ་དེ་མཐོང་ལམ་སྐབས་ལ་རྟོགས་དགོས་རེད། དེ་རེད་དེ། ཨོ། རྒན་ལགས། ད་དེ་ཉན་རང་གི་མཐོང་ལམ་ལ་སླེབས་ཀྱི། ཐེག་ཆེན་གྱི་མཐོང་ལམ་ལ་སླེབས་ཚེ་ག་རེ་ཆགས་རུང་ག་ཁོང་ཚོ་སྔོན་མ་སྟོང་ཉིད་མངོན་སུམ་དུ་རྟོགས་ཚར་དུས་ཙམ་པ་ལ་ཁོང་ཚོ་ད་ཐེག་ཆེན་ལམ་གསར་པ་ལ་ཞུགས་མཁན་དེ་གི་ཚེ་འདི་ཆགས་ཚར། ད་ཉན་རང་གི་ཚེ་ག་རེ་ཆགས་རུང་བ་རེད་ནི། ད་ཁོ་ག་ལ་སོང་ན། གཟུང་རྣམ་གྱི་ཚོགས་ལ་བརྩི་གི་འདུག་ཨ། གཟུང་རྣམ་གྱི་ཚོགས་དེ་ག་ཚོད་བསགས་དགོས་པ་དེ་བསགས་ཟེར་ཡ་ཅིག་མ་གཏོགས་པ་ལ། འདི་དང་འདི་ཟེར་ཚིག་གསལ་བོ་ཅིག་བཞག་ཡ་མི་འདུག་ཁོ་རང་ག་རེ་ཟེར་ན། གཟུང་རྣམ་གྱི་ཚོགས་ག་ཚོད་བསགས་དགོས་པ་དེ་བསགས་ཚར་བ་དེའི་ཚེ་སྦྱོར་ལམ་ལ་ཡར་འཕོ་གི་རེད་ལབ་སོང་། སྦྱོར་ལམ་ལ་འགྲོ་ཡག་གི་གཟུང་རྣམ་ཚོགས་ག་ཚོད་བསགས་དགོས་པ་དེ་བསགས་ཚར་དུས་སྦྱོར་ལམ་ལ་ཡར་འགྲོ་གི་རེད། སྦྱོར་ལམ་ནས་ཁོ་རང་གཟུང་རྣམ་ཚོགས་ག་ཚོད་བསགས་དགོས་པ་དེ་བསགས་ཚར་ནས་མཐོང་ལམ་ལ་ཡར་འགྲོ་གི་རེད། གཟུང་རྣམ་གྱི་ཚོགས་སྟེང་དུ་བརྩི་གི་རེད་ཁོ་ཚོ། ད་དེ་ལ། ཉན་རང་དེ་བསོད་ནམས་ཀྱི་ཚོགས་དེ་ནས་རྩིས་བྱས་ག་ཚོད་དགོས་པ་དེ། ད་ཉན་རང་མན་ཐེག་ཆེན་ཁ་ཐུག་ལ་བཞག་མཁན་དེ་ཚོ། ཚོགས་གཅིག་པོ་མིན་པ་བྱས་སྟོང་ཉིད་ག་གི་ཚད་དེ་མཉམ་དུ་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། དེ་འདྲ་དགོས་རེད། ཨ་ལས་ལོས། གཉིས་མཉམ་དུ་འགྲོ་དགོས་རེད། ཉན་ཐོས་ལ་འགྲོ་མཁན་དེ་ཚོ་བསོད་ནམས་ཀྱི་ཚོགས་གཅིག་པུ་ལ་བརྩི་བྱ་ཡ་རེད། ད་ཁོ་སྟོང་ཉིད་མངོན་སུམ་དུ་རྟོགས་ཚར་བ་སྔོན་མ་ནས། ཁོ་སྟོང་ཉིད་ལ་དམིགས་པའི་ཞི་གནས་ཐོབ་ཚར་རེད། སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་ཚར་རེད། སྟོང་ཉིད་མངོན་སུམ་རྟོགས་ཚར་རེད། ཁོ་བརྩི་ས་ཡོད་མ་རེད། ཁོང་ཚོ་ལ་ལས་ཀ་གཉིས་ཆགས་སོང་ཨ་ནི་ཐེག་ཆེན་ལ། ཁོ་ལས་ཀ་གཉིས་ཆགས་པ་རེད། མ་ད་དེ་ག་ཚ་དེ་ཕ་གི་ཉན་ཐོས་དང་འདི་གཉིས་ལ་དེ་ལས་ཀ་གཅིག་མ་གཏོགས་མི་འདུག་ཁོང་ཚོ་ལ་སྟོང་ཉིད་རྟོགས་ཚར་རོ། རྟོགས་ཚར་རོ། ད་ཐེག་ཆེན་ལམ་བྱུང་བ་དེ་གཉིས་ཐམ་པ་ཤེས་དགོས་ད་ལས་ཀ། གཉིས་བྱེད་དགོས་རོ། ཐབས་ཤེས་གཉིས་ཀ་སྦྱོང་དགོས་རེད། ཐབས་དང་ཤེས་རབ་གཉིས་ཀ། ཐབས་ཟེར་བ་དེ་བསོད་ནམས་ཀྱི་ཚོགས་གསོག་ཡ། སྙིང་རྗེ་སྒོམ་ཡ། བཟོད་པ་སྒོམ་ཡ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡ་དེ་ཐབས་ཀྱི་ཆ་བྱེད། མེ་ཐོཌ་བྱེད་རོ། ཨ་ནི་ཤེས་རབ་ཀྱི་ཆ་ཝིས་ཌམ་དེ། སྟོང་ཉིད་ཉམས་ལེན་བྱེད་ཡ། བདག་མེད་ཉམས་ལེན་བྱེད་ཡ། ཁོ་གང་ག་མཉམ་དུ་འགྲོ་དགོས་ཡོད་རེད་ཁོ། ཨེ་འདྲ་མི་འདོད་དེ་ལ། ཁ་ཆེ། ད་ང་ད་ལྟ་འཛིན་གྲྭ་12་ཡི་11་ཡི་ཀོ་ལེ་ཇི་གི་སློབ་ཚན་དེ་སྦྱོང་བསྡད་ཡོད་ཟེར་ལབ་མི་འདོད། དེའི་སོགས་ར་མཉམ་དུ་སྦྱོང་འགྲོ་གི་ཡོད་རེད་ཁོ། གང་ག། འདི་ལ་ཨ་ནི་རྒན་ལགས་དེ་ཏོག་ཙམ་དཀའ་ལས་ཁག་ཁག་ཡོད་མ་རེད། ལམ་ཁ་དེ་གཉིས་ལམ་ཁ་གཉིས་འགྲོ་དགོས་དུས། སྟོང་ཉིད་རྟོགས་ཚར་རྒྱུ་ཚོ་རྒན་ལགས་ད་གིན་ཏོག་ཙམ་ག་ལབ་དགོས་རེད། ང་ཚོ་ཡིན་ན། ད་ཅིག་ཉོབ་ཏོ་འདྲ་བོ་ཁྲེབ་ཏོ་འདྲ་བོ་ཞིག་རེད། ཡིན་ནའི་ཀྱེ་ཁོང་ཚོ་སངས་རྒྱས་ཀྱི་ལམ་ལ་སླེབས་ལ་ཁོང་ཚོ་ལ་ཏོག་ཙམ་ལམ་ཁ་དེ་གཅིག་མ་གཏོགས་མི་འདུག་ཁོང་ཚོ་ད་ཅིག་བྱང་ཆུབ་སེམས་སྐྱེ་གཅིག་མ་གཏོགས་གཞན་པ་དེ་ལ་གཉིས་གཉིས་སྐྱེ་བ་འདུག་ཨ་ནི། རེད། ད་དེ་འདྲས་ཀྱི་ཡོད་རེད། ད་གིན་བདེ་ཆེན་གྱི་དྲི་བ་དེ་ག་ལ་ག་རེ་ཅིག་གཉིས་ཆ་ལ་གང་གི་མྱུར་གང་གི་ཆེ་ཡ་རེད། གང་གི་མགྱོགས་པ་ཡོད་རེད་ལབ་ཅིག་ག་ལ། ང་ཚོ་དེ་འདྲས་ཀྱི་ཡོད་རེད། ང་ཚོ་ཕི་ལ་གདན་ས་ལ་དང་པོ་སླེབས་རོགས། སླེབས་ཡོང་དུས་ཕ་ཡུལ་ལ་དགོན་པ་ཁ་ཤས་བཤད་གྲྭ་མཚན་ཉིད་དཔེ་ཆ་དེ་འདྲ་ལྟ་ཡ་ཡོད་རེད། མཚན་ཉིད་དཔེ་ཆ་དེ་ཚོ་ཅིག་རེད་ལ་མ་རེད་ལ་ཏོག་ཙམ་ཆག་ཀྱོག་སོང་རེད། ཅིག་ཡིན་ལ་མིན་ལ་ཏོག་ཙམ་སྦྱོང་བཞིན་ཡོད་རེད་ཁོ་རང་ཚོ། སྦྱོང་བྱ་དུས་དང་པོ་སླེབས་ཡོང་དུས་ཁོ་རང་ཚོ་ཅིག་ཅིག་བྱས་ད་རྟགས་མ་གྲུབ་དང་འདོད་དང་ལབ་ཞིག་རེད། ད་ཁོ་རང་ཚོ་ཨོ་ཙི་ཡིན་བསམ་བསམ་འདྲ་བོ་ཅིག་ཁོ་རང་ཚོ་དེ་ཡག་ཐག་ཆོད་ཤེས་ཡོད་བསམ་ནས་ཨེ་འདྲའི་ཅིག་འགྲོ་ཤག་ཁ་ཤས་ཅིག་ཕ་ཡུལ་ལ་ཁྱོན་ནས་ཡོད་མ་རེད། མཚན་ཉིད་དཔེ་ཆ་སྐྱེ་ཡོད་མ་རེད། ང་ཚོ་དགོན་པ་འདྲ་བོ་ན་ག་གེ་ཡོད་མ་རེད། སྡོམ་པ་སྤྱོད་ཡ་རྐྱང་རྐྱང་རེད། ད་མ་གཏོགས་ག་གེ་ཅིག་ཡོད་མ་རེད། ཨ་ནི་ཅིག་ནི་གདན་ས་ལ་ཚུར་སླེབས་རོགས། ད་ང་ཁོ་ཚོ་མཉམ་དུ་ཅིག་མཉམ་དུ་རྩོད་པ་རྒྱག་དགོས་དུས་ད་དེ་ལ་སྦྱང་དགོས་འདུག་བསམ། ཤུགས་ཅིག་རྒྱབ། དེ་ལ་ཅིག་ཨིན་ཊེ་རེ་སི་ཊེཌ་དབྱིངས་འདྲ་བོ་ཅིག་སླེབས་པས་ཞུ་ཅིག་སྦྱོང་འདུག་འདྲ་བོ་ཡོད་བ་ཅིག་ཤུགས་ཆེན་པོ་ཞུ། ཕ་ཇོ་དེ་ཚོ་འཁྲབ་ཏོ་ཆགས་ཅིག་ཕི་ལ་ལོ་མང་པོ་ཅིག་སྦྱོང་ཚར་ཅིག་ཡིན་ལ་མ་ལ་ར་བ་རོ་བ་ཅིག་ལབ་ཡ་ཡོད་རེད། ད་དེའི་མགོ་ལ་ཞུ་ཞུ་ཤེས་འདུག་ཡོད་མ་རེད། དེ་ལ་དབྱིངས་ཞུ་ཡོད་མ་རེད། ག་ལེ་ག་ལེ་མར་ཟག་འགྲོ་རེད། དེ་རེད་དེ་ཚོ། ཀོ་ཅེ་དང་པོ་དེ་ཡག་ཐག་ཆོད་ལབ་ཡ་ཡོད་སོང་ན་དཔེ་ད་ས་སྟོང་དེ་ཚ་ཐག་ཆོད་གཏོང་ཡ་ཡོད་སོང་། དེ་ནས་ཁོ་རང་ཚོ་ལྷུང་ཡིན་འདྲ་བོ་ཅིག་ཤོད་དེ་དེ་ནས་དེ་འདྲ་ཅིག་རེད་བསམ་བསམ་འདྲ་བོ་ཅིག་ཁོ་མང་པོ་ཅིག་བལྟས་ཚར། གསར་པ་དེ་ཚོ་དཔེ་ཞུ་ཅིག་བྱུང་ནས་ཤོག་བཀྱག་འོང་དུས་དེ་ཚོ་སྔོན་ལ་ཡར་འགྲོ་འགྲོ་ཡ་ཅིག་འོ་དེ་བཟོ་འདྲ་བོ་ཅིག་རེད་ད། དགེ་བཤེས་ལགས་རུས་སྦལ་དང་རི་བོང་གི་སྒྲུང་བྱོས། འོ་དེ་རེད། ག་རང་རེད། འོ་འདྲ་འོ་འདྲ། ད་ལྟ་འདི་ལབ་འདུག་སྟོང་ཉིད་མངོན་སུམ་དུ་རྟོགས་པ་ཟེར་བ་གཅིག་ལབ་འདུག་ད་ད་ལྟ་ཚིག་གཅིག་བེད་སྤྱོད་གཏོང་འདུག་སྟོང་ཉིད་མངོན་སུམ་དུ་རྟོགས་པ། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ། སྟོང་ཉིད་མངོན་སུམ་གྱིས་རྟོགས་པ་ལབ་ན་འགྲིག་གི་རེད། དེ་ལ་ཅང་མི་རེད་པ་གང་མ་རེད་རོ། ཨ་ནི་ད་དེ་དབྱེ་བ་དེ་ཕྱེ་དགོས་རེད་ད། ཡ། སྟོང་ཉིད་མངོན་སུམ་གྱིས་རྟོགས་པ། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ། ད་དེ་གཉིས་ལ་ཕན་བདེ་ཡིད་ཀྱིས་ལོག་སྟེ་ཡ། གར་དབྱེ་བ་ཁྱད་པར་གར་འདུག་དེ་གཉིས་ལ། ཧ་གོ་འོང་དུས་ཧ་གོ་བ་དེ་གཅིག་པ་ཧ་གོ་གི་ཡོད་རེད། ཧ་གོ་ཐོག་མ་འདྲ་བ་གཉིས་སླེབས་པ་རེད། དེ་ད་ལྟ་ཨ་ཅག་དཀོན་མཆོག་ལགས་ཞུས་སོང་དེ་མ་རེད། ཨ་ཅག་དཀོན་མཆོག་ལགས། ཨ་ཅག་དཀོན་མཆོག་ལགས་ཡ་ད་ཉིན་ཐུང་དང་ཐིག་མིག་ལབ་དེ་རེད་ག་ལ་དེ་རེད། སྟོང་ཉིད་མངོན་སུམ་དུ་རྟོགས་པ་ན་སྟོང་ཉིད་མངོན་སུམ་དུ་ད་མངོན་སུམ་དུ་ད་གསལ་པོ་གསལ་པོ་དེ་སྟོང་ཉིད་དེ་རྟོགས་པ་དེ་ལ་ནི་མངོན་སུམ་དུ་རྟོགས་པ། བྱས་ཨ་ནི་དེ་ད་ལྟ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ་ལ་དེ། སྟོང་ཉིད་ད་མངོན་སུམ་དུ་རྟོགས་མེད་པ། གསལ་པོ་མེད་པ། ད་དཔེར་ན་ཨེག་ཛམ་པལ་འདྲ་བོ་ཅིག་ཞོག་ད། སྐྱེ་ཐོག་སྟོང་ཉིད་ལ་ལབ་དགོས་མ་རེད། ད་ས་ག་རེ་ཨེག་ཛམ་པལ་བྱས་ན་འགྲིག་རེད། དོན་སྤྱིའི་ཚུལ་གྱིས་རྟོགས་ཚུལ་དང་མངོན་སུམ་དུ་རྟོགས་ཚུལ་གཉིས། ཁ་སང་ང་ཚོ་འདི་དགེ་བཤེས་ལགས་ཀྱིས་དཔེ་བཞག་ས་ད་ལྟ་འདི། ད་ལྟ་འདི་ག་རེ། ད་ལྟ་ཅིག་ཅ་ལག་མཐོང་རྒྱུ་འབྱོར་འོ་འདི་ད་ལྟ་ཡང་ད་ལྟ་ལྟར་བ་ཨ་ནི་ད་འདི་སྒོམ་འདི་གསལ་པོ་མཐོང་གི་རེད་བ། འདི་དོན་སྤྱི་ལ་འདི་ཚུལ་གྱིས་རྟོགས་པ་འདི་ད་སྔོན་མ་བྱུང་ཚར་རྒྱུ་ཅིག་ཨ་ནི་ང་ཚོ་དྲན་བྱས་ཨ་ནི་འདི་སྒོམ་དུས་ཙ་ན་འདི་ཡག་པོ་གསལ་པོ་དྲན་གྱི་མི་འདུག་ཨ། འོ་འདི་འདྲ་བོ་ཅིག་རེད། དེ་ཅི། ཐང་སྐྱེ་ཟེར་བ་དེ་ག་འདྲ་ཅིག་ལ་ངོ་ཟེར། ཨ་ཅག་དཀོན་མཆོག་ཡིས་ཐང་སྐྱེ་ཟེར་དུས་ག་ལབ་པ་རེད། ད་ར། དོན་སྤྱི་ལབ་ན་དོན་འདི་གི་དགྲ་བོ་དེ། དཔེར་ན་ཆ་བཞག་ན་ང་ད་ངས་གི་ད་ལྟ་ང་ཨི་མེ་ཇི་འདྲ་བོ་ཅིག་གི་ཤི་ལ། དང་པོ་ངོ་མ་ཅིག་མཐོང་ཡོད་ར། གཟུགས་ཡིན་ན་དགྲ་བོ་འདི་གི་ད་ཨི་མེ་ཇི་འདྲ་བོ་ཅིག་ད་རེད་ད། དགྲ་བོ། ད་རེད་ད། ག་རེ་ཟེར་ན་དེ་དཔེ་གསལ་པོ་ཆགས་འདུག་དཔེར་ན་ང་ཚོ་འདི་འདྲའི་གི་ཆུང་ཆུང་སྐབས་ལ་ཧ་གོ་དེ་ཀྱོ་སོ་སོའི་ས་ཆ་དང་དེ་ཚོ་བསམ་བློ་ཅིག་གཏོང་། མིག་གིས་བཙོང་དེ་འདྲའི་བསམ་བློ་གཏོང་ད། དངོས་གནས་དེ་ཡོད་དང་ཡོད་དེ་ཡོད་རེད། ང་ཚོ་གི་ཁང་པ་ཡིན་ན་རེད། ང་ཚོ་གི་ཆུང་ཆུང་སྐབས་ལ་འགྲོ་སའི་གི་ས་ཆ་དེ། དེ་པ་རོ་ཐོ་བ་ལ་ཏོག་ཙམ་ཅིག་རབ་རིབ་པ་ཅིག་མཐོང་མ་ཆུག་ག་ཅིག་བྱེད་ཡོང་དོ། དེ་པ་རོ་ཐོ་བ་ལ་ཅིག་གསལ་ལ་མ་གསལ་ལ་སོང་ཡོང་དོ། པ་རོ་ཐོ་བ་ཅིག་སླེབས་ཡོང་དོ། འོ་དེ་ལ་ཐང་སྐྱེ་ལབ། ཁོ་འདྲ་བོ་ཅིག་སླེབས་ཡོང་དོ་ལབ། དཔེར་ན་འདྲའི་བསམ་བློ་ཅིག་གཏོང་དུས། ཨ་ནི་ཅིག་ཁོ་རང་དངོས་གནས་ཕི་ཡོད་པ་ཡིན་ན། ད་དེ་འདྲ་བོ་ཅིག་གསལ་ལ་མ་གསལ་པ་རོ་ཐོ་བ་ལ་བཀག་འགྲོ་མཁན་སོགས་འདྲ་དེ་འདྲའི་འདྲ་བོ་ཅིག་བྱེད་འོང་དོ། ཨ་མ་དྲན་པའི་དྲན་ཤེས་ལབ་ཡ་དེ་འོ་དེ་འདྲ་བོ་ཅིག་ལ། འོ་ཅིག་ག་རེ་ཟེར་ན་ཨི་མེ་ཇི་འདྲ་བོ་ཅིག་གསལ་ལ་མ་གསལ་སོང་ཡོང་མཁན་སོགས་དེ་ལ་ཐང་སྐྱེ་ལབ། ཐང་ཅིག་སྐྱེ་ཟེར་བ་དེ། ཐང་ཟེར་བ་དེ་དོན་དག་ཁོ་རང་ལ་ལབ་ཡོད་རེད། དཔེར་ན་ངས་གི་ད་ལྟ་ངའི་གི་ཕ་ཡུལ་འདྲ་བོ་ཅིག་ཨ་ནི་ཅིག་དྲན་པ་ཡིན་ན་རོ། བུ་འདྲ་བོ་ཅིག་དྲན་པ་ཡིན་ན། ཐང་དེ་དྲན་ཡག་དེ་ཕ་ཡུལ་རེད། སྐྱེ་ཟེར་ལབ་ཡོང་དུས་ཐང་དང་སྐྱེ་གཉིས་ཁ་ཁ་བྱེད་དགོས་ཀྱི་ཡོད། ཐང་ཅིག་སྐྱེ་ཟེར་ལབ་རེད། ཐང་ཟེར་བ་དེ་གང་དྲན་ཡག་དེ་རེད། དོན་དག་ག་རེ་དྲན་པ་དེ་ག་རེ་དྲན་ཡག་ཡོད་པ་དེ་དོན་དག་དེ་རེད། དེ་སྐྱེ་ཟེར་ལབ་ཡོང་དུས་དེ་ཨི་མེ་ཇི་འདྲ་བོ་ཅིག་གསལ་ལ་མ་གསལ་ལ་ཅིག་མཐོང་བ་ལ་བར་ཆད་བྱེད་ཡོང་མཁན་ཟེར་དོ། དེ་དོ། ཐང་སྐྱེ་ཚོར་གྱིས་ཟེར་ལབ་ཡོང་དུས་གསལ་ལ་མ་གསལ་བ་མཉམ་དུ་དོན་དག་དེ་རྟོགས་འདུག་ཟེར་ལབ་པ་རེད། ཐང་སྐྱེ་ཚོར་གྱིས་རྟོགས་ཟེར་ལབ་ཡོང་དུས། མངོན་སུམ་དུ་རྟོགས་འདུག་ཟེར་ཏེ་དཔེ་གསལ་ཏིག་ཏིག་ད་མིག་གི་ནམ་རྒྱུན་ག་རེ་མཐོང་འདུག་ན་དེ་མངོན་སུམ་གྱི་རྟོགས་ཚུལ་རེད། མིག་གིས་ག་རེ་རྟོགས་འདུག་པ་ཡིན་ན་མངོན་སུམ་གྱི་རྟོགས་ཚུལ་མ་གཏོགས་ཡོད་མ་རེད། མིག་གིས་རྟོགས་པ་དེ་ལ་ཐང་སྐྱེ་ཚོར་གྱི་རྟོགས་ཚུལ་ཁྱོན་ནས་ཡོད་མ་རེད། མིག་གིས་རྟོགས་ཡོང་དུས་མངོན་སུམ་གྱི་ཚོར་གྱིས་རྟོགས་ཡོད། འོ་ད་རྟོགས་མཁན་གྱི་བློ་དེ་ལ་ཁྱད་པར་གཉིས་ཕྱེ་དགོས་ད། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས། ས་མེད་ཀྱོག་དེ་རེད་རོ། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་པ་ཅིག་རྟོགས་པའི་གི་ཡུལ་ག་རེ་ཧ་གོ་སོང་བ་ཡིན་ན་ཐང་སྐྱེ་ཚོར་གྱིས་རྟོགས་དགོས་རེད། མངོན་སུམ་གྱིས་མའོ་ང་ན་རོ་མངོ་ན་མངོན། ས་ཞབས་ཀྱུ་སོ་མ་སོམ། མངོན་སུམ་གྱིས་ཡུལ་ག་རེ་ཧ་གོ་སོང་བ་ཡིན་ན་གསལ་ཏིག་ཏིག་ཧ་གོ་དགོས་རེད། བློ་དེ་ལ་གཉིས་རེད། ཧ་གོ་མཁན་བློ་དེ་ལ་གཉིས་རོ་རེད། བློ་དེ་དེ་ལ་དོན་སྤྱི་ལབ་ན་སྤེ་ལིང་ད་རེད། དག་ཆ། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་པ། མའོ་ང་ན་རོ་མངོ་ན་མངོན། ས་ཞབས་ཀྱུ་སོ་མ་སོམ། དོན་སྤྱི། དོན་སྤྱི་ཕི་ལ་བྲིས་དོ། ཕི་ངས་ད་ལྟ་གཏོང་ཞུ་ཁྱོད་ཚོ། ཊེགསི། དོན་སྤྱི། ཁྱོད་ཚོ་གཏོང་ཞུ་ཕི་ལ། བློ་དེ་ལ་རྟོག་པ་ཟེར་བ་གཅིག་དང་མངོན་སུམ་ཟེར་བ་གཉིས་ཡོད་རེད། རྟོག་པ་ཟེར་བ་དེ་ཧ་གོ་ན། ཐང་སྐྱེ་ཚོར་གྱིས་རྟོགས་རེད་མ་གཏོགས་པ་ལ་རྟོགས་ཚུལ་ཡོད་མ་རེད། མངོན་སུམ་གྱིས་རྟོགས་འདུག་པ་ཡིན་ན་གསལ་ཏིག་ཏིག་ཧ་གོ་དགོས་རེད། ཧ་གོ་མཁན་བློ་དེ་ལ་གཉིས་བཞག་དགོས་རེད། རེད་བ། ད་ཁྱོད་ཚོ་སྔོན་མ་མི་འདྲ་ད་དེ། ལབ་བདེ་བོ་ཞེ་པོ་ཆགས་ཚར་ཤག་ད། གོ་ད་ཀྱ་ཀྱ་ཀྱ་ཧ་མ་གོ་ན་ད། ག་ཆེ་ག་ཆེ་ལབ་པ་ཙམ་གྱིས་འགྱུར་འགྲོ་འདུག་ད་ལབ་བདེ་བོ་ཞེ་པོ་ཆགས་ཚར་ཤག་བློ་རིག་དེ་ཚོ། རྒན་ལགས། ད་ལྟ་སྤྱིར་བཏང་གི་དོན་སྤྱི་དང་མངོན་སུམ་ལབ་ཡ་དེ་ད་ང་ཅིག་ཁ་ལོ་ད་སྒྲ་བཤད་ངོས་ནས་ད་འགོ་ཚུགས་འདུག་ད་རོ། ད་དོན་སྤྱི་ངོས་ནས་རྟོགས་པ་ལབ་དུས་དོན་སྤྱི་ལབ་དུས་ཙམ་པ་གསལ་བོ་མེད་སྐྱོ་ད། ཁ་ཐུག་མཐོང་ཡ་མེད་སྐྱོ་ད། སོ་སོ་དྲན་པ་གིས་འདི་བྱེད་ཀྱི་ཡོད་ད། ཨ་ནི་མངོན་སུམ་འདི་ད་དབང་ཤེས་དངོས་གནས་ཁ་ཐུག་མངོན་སུམ་དུ་མཐོང་ཡ་གསལ་བོ་ཆགས་འགྲོ་འདུག་ར། ད་ཡིན་ནའི་འདི་སྟོང་ཉིད་དོན་སྤྱི་དང་སྟོང་ཉིད་མངོན་སུམ་ལ་སྦྱར་དུས་ཙམ་པ་ལ། སེམས་པ་ནང་ལ་ག་འདྲས་རོ་ཤར། ཁ་སང་ནམ་རྒྱུན་ང་ཚོ་སྟོང་ཉིད་ལབ་ན་བདེན་པར་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ་ཅིག་ལབ་ཡོད་ར། ད་འདི་དོན་སྤྱིའི་ངོས་ནས་ག་འདྲས་ཤར་དགོས་རེད། ཚོར་གྱིས་ལབ་དགོས། ཚ་ཞབས་ཀྱུ་ཚུ་ལ་ཚོར་གྱིས། ག་ཡི་ད་ཆ་གི་གྱིས། དོན་སྤྱི་ཚོར་གྱིས་ལབ་དགོས། ལོས་ལོས། དོན་སྤྱིའི་ཚུལ་གྱིས། ད་སྟོང་ཉིད་དེ་དོན་སྤྱིའི་ཚུལ་གྱིས་རྟོགས་དགོས་ལབ། ད་སྟོང་ཉིད་དེ་མངོན་སུམ་དུ་རྟོགས་དགོས་ལབ། ད་དེ་ཅིག་སེམས་པ་ནང་ལ་ཅིག་ཤར་ཐུབ་ཀྱི་མི་འདུག་ད་དཔེར་ན་ཆ་བཞག་ན་དེ་ང་ཚོ་ད་ཁ་ལོར་སྐྱབས་མགོན་རིན་པོ་ཆེ་དོན་སྤྱིའི་ཚུལ་གྱིས་སྒོམ་ལབ་ན་ང་ཚོ་སྒོམ་ཐུབ་ར། ཁ་སང་དྲན་པ་ནང་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་ག་འདྲས་ཡོད་པ་དང་ང་ཚོ་ཧ་གོ་གི་རེད། མཐོང་གི་རེད། ད་དེ་དེ་ར། ད་མངོན་སུམ་དུ་སྒོམ་ལབ་ན་ཡང་མངོན་སུམ་དུ་མཐོང་དུས་ཙམ་པ་ལ་མངོན་སུམ་དུ་འཆར་བ་རེད། ད་སྟོང་ཉིད་དོན་སྤྱིའི་ཚུལ་གྱིས་ལབ་ད་ང་བློ་ལ་ཤར་ཐུབ་མི་འདུག་ བདེན་པར་མ་གྲུབ་པ་དེ་གསལ་ལ་མ་གསལ་ལ་མཐོང་གི་ཡོད་རེད་ལབ་ཀྱི་ཡོད་རེད། ག་རེ་ལབ་ཀྱི་ཡོད་རེད་ད། ད་དེ་ཁྱོད་རང་ཧ་གོ་ཡ་ཁོ་རང་ཡོད་མ་རེད། ཁྱོད་རང་སྟོང་ཉིད་རྟོགས་ཡོད་མ་རེད་ད་ལྟ། རྡོ་རྗེ་འཆང་གིས་རྟོགས་ན་རྟོགས་རེད། མངོན་སུམ་གྱིས་རྟོགས་ན་རྟོགས་རེད། ཁྱོད་རང་རྟོགས་ཡོད་མ་རེད། སྟོང་ཉིད་དེ་མ་རྟོགས་ཚར་དུས་གཉིས་ཀ་ལབ་ས་ཁོ་རང་ཡོད་མ་རེད་ཁྱོད་རང་། དེ་གི་ཚུལ། ད་ངས་ཅིག་ལབ་དགོས། དེ་ཁྱེད་ལ་ཅིག་ལབ་དགོས། དེ་ཁྱེད་མེ་སྒྱོགས་ཅིག་ལ་དོགས་པ་ཟ་བསྡད་འདུག་ད་ཁག་མ་རེད། ཁོ་ག་རེ་ཟེར་ན་ཁོ་རང་ཁྱོད་ནི་མེ་སྒྱོགས་ཅིག་དེ་ཡོད་ན་མེད་ན་དྲན་བསྡད་འདུག་ཨེ་འདྲ་རེད། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་ལབ་པ་ན་སྟོང་པ་ཉིད་ཡིན་པ་དེ་འདྲའི་གོམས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 ་བྱེད་རོགས། ཨ་ནི་རང་བཞིན་གྱིས་མ་གྲུབ་པ་བྱེད་རོགས། ད་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་མེད་པ་བྱེད། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མ་ཡིན། དེ་ལས་གཞན་པའི་སྐྱེས་བུ་གང་ཟེར་ཡ། ད་དེ་ལ་སོགས་པ་རིགས་པ་མང་པོ་ཅིག་གཏོང་བྱེད། བདེན་པར་མེད་དེ་རྟེན་འབྲེལ་ཡིན་པས་དེ་འདྲའི་བསམ་བློ་གཏོང་བསམ་བློ། ད་ཉི་མ་གཅིག་ལ་དེ་འདྲའི་གོམས་བྱས་གོམས་བྱས། ད་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད་འདུག་བསམ་པའི་གི་སོ་སོ་གི་བསམ་བློ་གི་དོན་ལ། ད་བདེན་པར་མ་གྲུབ་པ་རེད་འདུག་བསམ་ནས་སོ་སོ་གི་ཅིག་བདེན་པར་མ་གྲུབ་པ་ཅིག་ཧ་གོ་རོགས། དང་པོ་ཧ་གོ་རོགས་ཁྱོད་རང་གི། དང་པོ་ཧ་གོ་མཁན་གི་བློ་དེ་ཧ་གོ་ཡོང་དུས་གསལ་ལ་མ་གསལ་བ་འདི་འདྲ་ཅིག་མ་གཏོགས་ཧ་གོ་ཐུབ་མ་རེད་ལབ་ཡོད་རེད་ཁྱོད་རང་གི། གསལ་ལ་མ་གསལ། ད་ཐ་ན་ང་ཚོ་གི་སྟོང་ཉིད་རྟོགས་ཡོད་མ་རེད། སྟོང་ཉིད་མ་རྟོགས་ཚར་དུས་གསལ་ལ་མ་གསལ་བ་ཁོ་རང་ཧ་གོ་ཡོད་མ་རེད་ང་ཚོ་གི། རེད་བ། ད་དང་པོ་ཧ་གོ་འོང་དུས་གསལ་ལ་མ་གསལ་ལ་ཅིག་ཕི་ལ་སྟོང་ཉིད་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད་ཟེར་བ་དེ་གསལ་ལ་མ་གསལ་ལ་ཡང་ཕ་རོལ་ཏུ་བ་དྲན་འགྲོ་མཁན་ཚོ་ཡང་ཕ་རོལ་ཏུ་བ་ཤོར་འགྲོ་མཁན་ཚོ་ནི་འདྲ་བོ་ཅིག་ཧ་གོ། དེ་ནས་ཡང་ནས་ཡང་དུ་གོམས། ཡང་ནས་ཡང་དུ་གོམས། ཡང་ནས་ཡང་དུ་གོམས། ཡང་ནས་ཡང་དུ་གོམས་པ་ཡིན། ཉི་མ་གཅིག་ལ་གོམས་འདྲིས་སླེབས་བྱས་ནས་བདེན་པར་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ། མིག་གིས་གཟུགས་ལ་ལྟ་བ་ནང་བཞིན། མིག་གིས་གཟུགས་མཐོང་བ་ནང་བཞིན་གྱི་རྟོགས་ཐུབ་རེད། དེ་རེད་ད། མངོན་སུམ། གསལ་པོ་ཆགས། དགེ་བཤེས་ལགས། སྟོང་ཉིད་འདི་ད་ལྟ་ང་ཚོ་དོན་སྤྱི་དང་ག་ས་མངོན་སུམ་དུ་ལབ་ཡ་ཞིག་འདུག་བ། འོ་འདི་ད་ང་ཚོ་ནམ་རྒྱུན་གཟུགས་ལ་ལྟ་དུས་ཙ་ནས་མིག་གི་རྣམ་པར་ཤེས་པ་གིས་ལྟ་དུས་ཙ་ནས་མངོན་སུམ་མཐོང་གི་ཡོད་ཙང་གསལ་པོ་མཐོང་ཡ། དེ་ཐུག་ཚར་ནས་རྗེས་ལ་བསམ་བློ་བཏང་དུས་ཤེས་པའི་གི་ཨོ་དེ་འདྲ་ཞིག་འདུག་ཨ་བསམ་ན་ཡང་ད་གིན་མིག་གི་རྣམ་པར་ཤེས་པ་ཤེས་པ་དེ་གི་མིག་གི་རྣམ་པར་ཤེས་པ་གིས་ལྟ་བ་ནང་བཞིན་ཡོད་མ་རེད་བ། འོ་དེ་ལབ་ར། ད་ག་ནང་བཞིན། ད་འདི་ད་གཟུགས་ལ་ལྟ་དུས་ར་མིག་གི་རྣམ་པར་ཤེས་པ་དང་ཡིད་ཀྱི་རྣམ་པར་ཤེས་པ། ད་སྟོང་ཉིད་སྐོར་ལ་བསམ་བློ་བཏང་དུས་འདི་དཔེ་དོན་འདྲ་བོ་ཅིག་བྱ་རེད་ཅེ། ད་མིག་གིས་གཟུགས་མཐོང་བ་ནང་བཞིན་བྱས་མ་སྟོང་ཉིད་མངོན་སུམ་དུ་རྟོགས་པ་ཡིན་ན་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་སྟེ་དཔེ་དེ། མིག་གིས་ང་ཚོས་གཟུགས་ལ་ལྟ་བ་ནང་བཞིན་ཧ་གོ་བ་ད་གསལ་པོ་བྱོས་ར། འོ་འདི་ནང་བཞིན་ཨ་ནི་གསལ་པོ་ཧ་གོ་གི་རེད་ལབ་གི་ཡོད། ད་རེད། བདེན་པར་མ་གྲུབ་པ་དེ་ད་ལྟ་ངེད་ཚོ་དེ་འདྲའི་བྱེད་དུས་བཞག་འོང་ཡ་མེད་ཀྱོག་དེ་བདེན་འཛིན་ཤུགས་ཆེན་པོ་ཡིན་པ་ཡིན་ཙང་དེ་མ་ཚད་བདེན་པར་མ་གྲུབ་པ་རེད་བསམ་བློ་གཏོང་ཡོང་དུས་ལབ་སོང་བསམ་བློ་འཁོར་ཐུབ་མི་འདུག་ཁོ་རང་། དེ་ཅིག་སྐྱེས་པ་ཁོ་རང་བྱེད་དོ། དེ་གོམས་པ་དེ་གོམས་པ་དེ་གོམས་པ་དེ། གོམས་ན་སླ་བར་མི་འགྱུར་བས་དངོས་ཀྱི་ཡོད་པ་མ་ཡིན་ནོ་ཟེར་བ་སོགས་འདྲ་ཅིག་གོམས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 ། ཨ་ནི་ཉི་མ་གཅིག་ལ་སྟོང་ཉིད་དེ་བདེན་པར་མ་གྲུབ་པ་ཡིན་པ་དེ་ནི་སོ་སོ་ངེས་པ་འདྲ་བོ་ཅིག་རྙེད་ཅིག་ཡིན་ན་ཡང་གསལ་ལ་མ་གསལ་གྱི་ཧ་གོ་རེད། དང་པོ་ཧ་གོ་དུས་དོན་སྤྱིའི་ཚུལ་གྱིས་རྟོགས་རེད། དེ་ནས་གོམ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 ས་རྒྱག་འོང་དུས། ད་མིག་གིས་གཟུགས་མཐོང་འོང་དུས་ང་ཚོ་དོགས་པ་ཟེར་གྱི་ཡོད་མ་རེད་བ། ད་དེ་གཟུགས་དེ་ལ་འདུག་དང་མི་འདུག་ཟེར་བ་ཅིག་མིག་གིས་མཐོང་ཚར་བ་ཡིན་ཙང་དེ་ནང་བཞིན་གྱི་ཨ་ནི་སྟོང་ཉིད་དེ་ཧ་གོ་ཡ་ཡོད་རེད། གོམས་པ་བསྟེན་པ་ཡིན་ན་དེ་ལབ་ཡོད། སྟོང་ཉིད་མངོན་སུམ་དུ་རྟོགས་ཟེར་དུས་དེ་འདྲའི་གི་གནས་ཚད་ཅིག་སླེབས་ཡ་ཡོད་རེད་ལབ། སྐབས་དེ་དུས་ལ་ད་ཁྱོད་རང་འཕགས་པ་ཆགས་རེད་ལབ་ད། ད་དེ་དགེ་བཤེས་ལགས། ད་ཁོང་ཚོས་དྲི་བ་དེ་རེད་བ། ང་ཚོས་ཀྱི་ང་རང་ཚོ་གི་མིག་ཤེས་ང་ཚོ་གི་དབང་ཤེས་ཡོད་རེད་བ། ང་རང་ཚོ་དབང་ཤེས་ཀྱི་དོན་སྤྱིའི་ཐོག་ནས་ང་རང་ཚོ་གི་ཡུལ་རྟོགས་ཡས་ཀྱི་དོན་སྤྱིའི་ཐོག་ནས་རྟོགས་ཡས་ཅིག་དང་། ཨ་ནི་རྟོགས་པ་ནང་བཞིན་གྱི་ཡང་། དེ་འདྲ་ཅིག་ལབ་ན་དོན་སྤྱིའི་དབང་ཤེས་ལ་དོན་སྤྱི་ཡོད་མ་རེད་བ། ཡང་ན་དོན་སྤྱིའི་ཚུལ་གྱིས་ལབ་དགོས་རེད་རོ། ཡང་ན་དོན་སྤྱི་དང་འདྲེས་པའི་སྒོ་ནས་ལབ་དགོས་རེད། དེ་ཚིག་གཅིག་དེ་གང་རུང་གི་བེད་སྤྱོད་མ་གཏོང་ན་དེ་འོ་ཆགས་མ་རེད། ཨ་ནི། མ་རེད་མ་རེད། དཔེ་ཆ་བཞག་ན་ད། དབང་ཤེས་ཀྱི་མངོན་སུམ་རེད་བ། དོན་སྤྱི་མེད་བ། མ་རེད་མ་རེད། ཏིས་ཀ་ཏིས་ཀ་ད་དེ་ངས་མ་རེད། ད་ང་ཚོས་ག་རེ་ལབ་དགོས་ལབ་ན། ང་རང་ཚོའི་གི་མིག་ཤེས། ང་ཚོའི་གི་མིག་ཤེས་ཀྱིས་ག་རེ་རྟོགས་ཡོད་ལབ་ན། ཁོ་རང་འདྲ་བོ་གཅིག་དང་རྟོགས་ཡ་གཅིག་དང་མངོན་སུམ་གྱི་རྟོགས་ཡ་གཅིག་ཡོད་ར། འདི་དཔེ་བཞག་ནས་མི་འདུག་འདི་དཔེ་བཞག་ནས་ཡིད་ཤེས་ཀྱིས་ཨ་ནི་ཁོ་རང་མངོན་སུམ་གྱི་རྟོགས་ཡ་གཅིག་དང་ཡང་དོན་སྤྱི་གི་རྟོགས་ཡ་གཅིག་ཡོད་རེད་ཟེར་ལབ་ནས། དེ་རེད། དཔེ་ད་འདི་དཔེ་འདྲ་བོ་གཅིག་ག་ལ་ང་ཚོས་གི་བང་བསྒྲིགས་ནས་འགྲོ་ཡ་རེད། གོ་བ་རྒྱག་ཡ་དེ། ང་རང་ཚོའི་མིག་གིས་ག་རེ་མཐོང་གི་ལབ་ན་དོན་སྤྱིའི་ཐོག་ནས་རྟོགས་ཡ་ཡོད་རེད། ད་མིག་གིས་དང་། མིག་གིས་དོན་སྤྱིའི་ཐོག་ནས་རྟོགས་པ་ཡོད་པ་རེད། མིག་གིས། དཔེ་ཆ་བཞག་ན། དཔེ་ཆ་བཞག་ན་ད་ང་ཚོའི་མིག་གིས་ཅིག་ལྟ་དུས་གོ་དུས་ཅིག་དཔེ་འདྲ་བོ་འདྲ་བོ་དེ་འདྲ་མཐོང་གི་རེད། འདི་ལོག་ཤེས་རེད། ལོག་ཤེས། ལོག་ཤེས་ཆགས་ཡོད་པ་རེད། བྱས་ཙང་ད་འདི་ནང་བཞིན་བྱས་ནས་དོན་སྤྱི་འདི་དང་ད་ལྟ་མངོན་སུམ་གཉིས་དེ་བར་ལ་ཁྱད་པར་འདུག་སེ་འགྲོ་གི་རེད། དོན་སྤྱི་འདི་གིས་རྟོགས་དུས་གོ་དུས་འདྲ་བོ་འདྲ་བོ་བྱས་མངོན་སུམ་མ་རེད་བ། མངོན་སུམ་མ་རེད། མཐོང་མཁན་དེ་མངོན་སུམ་མ་རེད། ཨོ་དོན་སྤྱིའི་ནང་ལོགས་ལ་གི་དོན་སྤྱི་གི་སྟོང་པ་ཉིད་རྟོགས་དུས་ག་དུས་འདི་ནང་ལ་འཁྲུལ་སྲིད་རེད་བ། འདི་ནང་ལ་གི། ད་མངོན་སུམ་གྱིས་རྟོགས་དུས་ག་དུས་ད་འདི་དངོས་གནས་ཁོ་རང་རྩ་བ་ཉིད་ནས་འདི་ཁོ་རང་མེད་པ་རེད་ཤག་རང་བཞིན་གྱིས་མི་འདུག་ལབ་དེ་མངོན་སུམ་གྱིས་རྟོགས་དུས་ག་དུས་ད་ཁོ་ལ་འཁྲུལ་བ་ཡོད་མ་རེད་ཅེ། ཡོད་མ་རེད། ད་དེ་ དེ་ནང་བཞིན་ཡེ་ཤེས་འདི་ནང་ལོགས་ལ་གི་འཁྲུལ་བ་ཅིག་དང་འཁྲུལ་བ་མ་ཡིན་པའི་གི་མངོན་སུམ་དུ་རྟོགས་དུས་ག་དུས་ཨ་ནི་ཡེ་ཤེས་འདི་གི་དཔེ་ཁོ་རང་ད་དཔེ་ཁོ་འཁྲུལ་བ་མེད་རྒྱུ་ཅིག་ཡིན་ནའི་དོན་སྤྱི་གི་ཚུལ་གྱིས་རྟོགས་དུས་ག་དུས་ཡེ་ཤེས་ཀྱི་ནང་ལོགས་ལ་གི་ཏོག་ཙམ་ག་ལབ་དགོས་རེད། ང་ཚོ་ཡིན་ན་འཁྲུལ་ཐུག་མ་ཐུག་ལབ་དེ་མངོན་སུམ་ལ་ཐུག་མ་ཐུག་ལབ་དེ་གི་བབ་ཀྱི་འདུག་བ། བབ་སྟངས་དེ། ད་དེ་ང་རང་བསམ་སྟངས་ལ་རེད། ངས་ནོར་ཡོད་ར། མངོན་སུམ་ལ་འཁྲུལ་ཤེས་ཡོད་མ་རེད། ད་ག་རང་རེད། འཁྲུལ་ཤེས་ཡོད་མ་རེད། འཁྲུལ་ཤེས་ག་རེ་མ་ཡོང་དེ་ནང་ལ། བྱས་ཙང་མངོན་སུམ་ལབ་དུས་ག་དུས་འཁྲུལ་ཤེས་སྐོར་ཡོད་མ་རེད། ཡིན་ནའི་གི་དོན་སྤྱིའི་ཐོག་ནས་རྟོགས་དུས་ག་དུས་ཨ་ནི་ཁོ་གསལ་ལ་མ་གསལ་ལ་ རེད། ཡང་དོན་སྤྱི་ལ་ཡང་འཁྲུལ་ཤེས་ཡོད་མ་རེད་དགེ་བཤེས་ལགས། དོན་སྤྱིའི་ཚུལ་གྱིས་རྟོགས་པ་ཡིན་ན། སྣང་ཡུལ་ལ་འཁྲུལ་འགྲོ་གི་རེད། ད་འཁྲུལ་ཚུལ་དེ་ལ་གཉིས་ཡོད་རེད། ཨོ་རེད། འཛིན་སྟངས་ཡུལ་ལ་འཁྲུལ་ན་ལོག་ཤེས་ཡིན་དགོས་ཟེར་ལབ། སྣང་ཡུལ་ལ་འཁྲུལ་ན་ལོག་ཤེས་ཡིན་དགོས་མ་རེད། ད་ལྟ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་བློ་དེ་ཚོ་སྣང་ཡུལ་ལ་འཁྲུལ་ཏེ་ཡོད་རེད། ཁོ་གསལ་ལ་མ་གསལ་ཅིག་ཆགས་ཡོང་རེད། འོ་འདིར་བ་ཞེས་དང་། དོན་ལ་འཁྲུལ་ན་ལོག་ཤེས་རེད། མ་ཡིན་པ་ལ་ཡིན་པ་འཛིན་ཟེར་བ་ཡིན་ན། ད་ལྟ་བྱམས་པའི་གི་ཅིག་ཕར་ཕྱོགས་མིག་ལྟ་འོང་དུས་དེ་ཡིན་ལ་མ་ཡིན་མིག་མཐོང་འོང་འདུག་ལབ་ར། དེ་ཚོ་གི་དབང་ཤེས་དེ་ཚོ་ལོག་ཤེས་ཆགས་འགྲོ་གི་རེད། གང་རུང་དངོས་པོ་དང་དབང་ཤེས་གསལ་བའི་སོགས་འདྲ། བྱས་ཙང་། ཨ་ནི་ཀྱི་ད་དེ་འདྲའི་ལ་སོགས་པ། ད་དེ་ཚོ་གཉིས་ཆ་ལ་དཔེ་དེ་གཅིག་པ་གཅིག་རྐྱང་གཅིག་ཡ་ཡེ་ཤེས་ཀྱི་ངོ་བོ་ལ་བཞག་ནས། གཅིག་རྣམ་ཤེས་སྒང་ལ་བཞག་གཅིག་ཡེ་ཤེས་ཀྱི་ངོ་བོ་ལ་བཞག་ནས། ཨ་ནི་ཁོ་གཉིས་གཉིས་ཀྱི་དཔེ་དེ་རྣམ་ཤེས་སྒང་ལ་ག་རེ་ཡོང་གི་འདུག་དེ་དཔེ་དེ་ཡེ་ཤེས་སྒང་ལ་བཞག་སོང་ན། ཨ་ནི་ཁོ་དཔེ་མཚོན་དེ་ཏག་ཏག་འགྲོ་བཞིན་མ་རེད་གི་ལ། ཨེ་འདྲའི་ལབ་ཡ་ཡོད་མ་རེད་ད། གཅིག་གི་རྣམ་ཤེས། རྣམ་ཤེས་དང་ཡེ་ཤེས་གཉིས་ལབ་ཡ་ཡོད་མ་རེད། དབང་ཤེས་དང་ཡེ་ཤེས་གཉིས་ཟེར་ཐ་སྙད་རྒྱག་དགོས་རེད། མ་འདྲ་བ་ཁྱད་པར་བྱས་ན། དབང་ཤེས་དང་ཡེ་ཤེས་གཉིས་ཟེར་གི་ཁྱད་པར་ཕྱེ་དགོས། དབང་ཤེས་དང་ཡེ་ཤེས། རྣམ་ཤེས་ཟེར་བ་དེ་དེ་ཟེར་རིགས་མ་རེད། ག་རེ་ཟེར་ན། རེད་རེད་རེད། ཨང་རེད། མང་ཆེ་ཤོས་ཀྱིས་དྲུག་པ་ཡིད་ཀྱི་རྣམ་ཤེས་ཟེར། རྣམ་པར་ཤེས་པ། མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ་ཡོད་ར། རེད། ད་མ་རེད། ད་འདི་རེད་ད། དབང་ཤེས་ཀྱི་འདི་དབྱེ་བ་འདི་དཔེ་བྱས་ནས་ཡེ་ཤེས་ཀྱི་ད་རྣམ་ཤེས་སྒང་ལ་ཕར་བཞག་ནས། ད་འདི་ཏིས་ཏོ་དཀོན་མཆོག་ཡོད་མ་རེད། ཡ་ད་བསམ་བློ་མང་པོ་བཏང་དགོས་འདུག་ཡ། ཚོགས་དྲུག་ར་འདི་ས་བྱམས་པ་ལགས། ལའོ། རྣམ་ཤེས་ཚོགས་དྲུག་འདུག་ཨ། མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་རེད་ཟེར་ད། ད་ངས་དེ་ཅིག་འགྲོ་ཡིན་ད། གཉིས་པ་དེ་ཅིག་འགྲོ་ཡིན་ད། ག་རེ་ཟེར་ན། རྒན་ལགས། དམན་ལམ་དུ་སྟོང་ཉིད་རྟོགས་པའི་དམན་ལམ་མངོན་སུམ་ལ་ཡང་ཟེར་བ། ད་དམན་ལམ་ལ་སྟོང་ཉིད་མངོན་དུ་སྟོང་ཉིད་རྟོགས་མྱོང་བ་ཅིག་རེད་བ། སྟོང་ཉིད་རྟོགས་མྱོང་བ་ཅིག་རེད་བ། གཉིས་ལས་ཟེར། ད་དེ་ལ་གཉིས་ཡོད་རེད་ཟེར་བ། དམན་ལམ་དུ་སྟོང་ཉིད་རྟོགས་པའི་ཐེག་དམན་སྦྱོར་ལམ་པའི་རྟོགས་པ་སྔོན་དུ་སོང་བ་ཅིག་ཅེས་རེད་བ། ཚོགས་ལམ་གྱི་སྦྱོར་ལམ་བར་དུ་འགྲོ་ཅིག་དེ་ནས་ཡང་ཐེག་ཆེན་ལ་ཞུགས་ཡོང་མཁན་ཅིག་ཡོད་རེད། དེ་འདྲའི་ཅིག་ཡོད་པ་ཅིག་རེད་བ། དེ་འདྲའི་ཐེག་དམན་མཐོང་ལམ་པའི་རྟོགས་པ་སྔོན་དུ་མ་སོང་བའི་བྱང་སེམས་སྦྱོར་ལམ་པ་དེས་ཟེར་བ། ད་སྦྱོར་ལམ་ལ་འགྲོ་མ་མྱོང་བ་ཅིག་ཅེས་རེད་བ། ཡང་ཚོགས་ལམ་ཙམ་ཡར་སོང་། ཐེག་དམན་གྱི་གནས་སྐབས་སུ་ཚོགས་ལམ་ལ་སོང་། ཨ་ནི་ཡང་སྦྱོར་ལམ་ལ་ཡང་མ་སོང་བ་དེ་འདྲ་ཅིག་ཡོད་ས་རེད་བ། ད་དེ་ག་རེ་བྱས་ཟེར་ན། སྟོང་ཉིད་མངོན་སུམ་དུ་གསར་དུ་རྟོགས་པའི་ཚེ། ཐེག་ཆེན་གྱི་མཐོང་ལམ་ཐོབ་པར་འགྱུར། ད་དེ་ད་གིན་ཅིག་ལབ་ཚར་ཤག་རེད་བ། ད་དེ་དེ་ལབ་ཚར་ཤག་ག་རེ་ཟེར་ན། དམན་ལམ་ལ་སྟོང་ཉིད་མངོན་སུམ་དུ་རྟོགས་མ་མྱོང་ན། ཨ་ནི་སྟོང་ཉིད་མངོན་སུམ་ག་དུས་རྟོགས་པ་ཡིན་ན་ཐེག་ཆེན་གྱི་མཐོང་ལམ་ཐོབ་པ་རེད་ཟེར་ཡ་ཅིག་རེད་དོ། དོན་དག་རྡོག་རྡོག་དེ། ཨ་ནི་དམན་ལམ་གནས་སྐབས་སུ་ཉན་ཐོས་ལམ་དང་རང་རྒྱལ་ལམ་ལ་ཞུགས་ཀྱི་སྐབས་དེ་དུས་ལ་སྟོང་ཉིད་མངོན་སུམ་རྟོགས་མཁན་དེ་འདྲ་ཡོད་རེད། དེ་ཚོ་བརྩི་གི་མིན་ཟེར། ད་དེ་ཚོ་བཞག་བཞག་ཟེར། ད་མི་ལ་སྟོང་ཉིད་ཁྱོན་ནས་རྟོགས་མ་མྱོང་མཁན་གྱི། སྟོང་ཉིད་མངོན་སུམ་དུ་ཁྱོན་ནས་རྟོགས་མ་མྱོང་མཁན་གྱི་ཡིན་པ་ཡིན་ན། སྟོང་ཉིད་མངོན་སུམ་ག་དུས་རྟོགས་སོང་བ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་མཐོང་ལམ་པ་ཟེར། འཕགས་པ་ཟེར་བ་དེ་བཞག་རེད་ཟེར་ཡ་ཅིག་རེད་དོ་དེ། ད་དེ་ཡིན་ད་འོ་དེ། འོ་དེ་ལྟ་ཤོག་དམན་ལམ་དུ་སྟོང་ཉིད་རྟོགས་པའི། སྟོང་ཉིད་རྟོགས་བྱེད་རེད་བ། དམན་ལམ། ཐེག་དམན་མཐོང་ལམ་པའི་རྟོགས་པ་སྔོན་དུ་སོང་བའི་བྱང་སེམས་སྦྱོར་ལམ་པ་དེས། དམན་ལམ་དུ་སྟོང་ཉིད་རྟོགས་པའི། ད་པའི་ཉན་ཐོས་གནས་སྐབས་ཡིན་ན་རེད། རང་རྒྱལ་གནས་སྐབས་ཡིན་ན་རེད། སྟོང་ཉིད་རྟོགས་ཚར་བ་ཅིག་རེད་བ། ཁོ་རང་སྟོང་ཉིད་རྟོགས་ཚར་མཁན་དེ་འདྲ་ཅིག་ཡོད་རེད་ཅེས་རེད་བ། ཨ་ནི་མཐོང་ལམ་པའི་རྟོགས་པ་སྔོན་དུ་སོང་བ་ཟེར་ལབ་ཡོང་དུས། ད་མཐོང་ལམ་གནས་སྐབས་སུ་སྟོང་ཉིད་རྟོགས་ཚར་བ་དེ་འདྲ་ཡོད་ཆོག་ར་ཁོ་རེད་བ་ཡ། བྱང་སེམས་སྦྱོར་ལམ་པ་དེས། ད་བྱང་སེམས་སྦྱོར་ལམ་པ་དེ་སྦྱོར་ལམ་གྱི་གནས་སྐབས་སུ་ཚོགས་གཉིས་ཇི་ཙམ་བསགས་དགོས་པ་བསགས་ཟིན་པས། སྐད་ཅིག་གཉིས་པར་ཐེག་ཆེན་གྱི་མཐོང་ལམ་ཐོབ་པར་འགྱུར། ད་གིན་དེ་གཅིག་པ་གཅིག་རྐྱང་རེད་དོ། ཁོ་ག་རེ་ཟེར་ན། ཡེ་ཤེས་ཀྱི་ཚོགས་དེ་མེད་ལ་སྟོང་ཉིད་མངོན་སུམ་རྟོགས་ཚར་བ་ཁོ་བརྩི་གི་མེད་ཟེར་བ། ད་སྦྱོར་ལམ་གནས་སྐབས་སུ་ཁོ་རང་ཚོགས་ག་ཚད་ཙམ་བསགས་དགོས་ཡོད་ན་བསགས་ནས་དེ་བསགས་ཚར་ནས་ཨ་ནི་མཐོང་ལམ་ལ་ཡར་འགྲོ་བཞག་རེད་ཟེར་ཡ་ཅིག་རེད་དོ་དེ། ཨ་ནི། དེ་གཅིག་བྱས། ས་དང་པོ་ནས་གཉིས་པར་འཕོ་ཚུལ་ཡོད་དེ། ས་དང་པོ་ནས་གཉིས་པ་ལ་ཡར་ག་འདྲས་འགྲོ་གི་རེད་ཟེར་བ་ཡིན་ན། ད་ས་ནས་ས་ཟེར་བ་དེ་ས་10་ཟེར་བ་ཅིག་ཡོད། ད་དེའི་འགྲོ་ཐོག་དེ་ཤེས་འདུག་ས་དང་པོ་ནས་གཉིས་པ་ལ་ག་འདྲས་ཡར་འགྲོ་གི་རེད་ཟེར་བ་ཡིན་ན་ཟེར་བ། ད་འདི་འདྲའི་བརྩི་གི་རེད་རོ་ངེད་ཚོ། ཐེག་ཆེན་གྱི་ཚོགས་ལམ་དང་སྦྱོར་ལམ་གཉིས་ལ་ས་ཟེར་བ་དེ་བརྩི་ཡ་ཡོད་མ་རེད། ང་ཚོ་ལམ་ལྔ་ཡོད་བ། ལམ་ལྔ་ཡི་ནང་ནས་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཟེར་བ་ཅིག་བརྩི་གི་ཡོད་བ། དེ་བརྩི་འོང་དུས་ཚོགས་ལམ་དང་སྦྱོར་ལམ་གནས་སྐབས་སུ་ས་ཟེར་བ་དེ་བརྩི་གི་མ་རེད། ཁོ་མི་བརྩི་བའི་རྒྱུ་མཚན་ག་རེ་ན། སོ་སོ་སྐྱེ་བོའི་ལམ་རེད། ས་ཟེར་བ་དེ་ལ་འཕགས་པ་ཆགས་དགོས་རེད། ས་ཐོབ་པའི་གི་བྱང་ཆུབ་སེམས་དཔའ་ཟེར་ལབ་འོང་དུས་ཨ་ནི་འཕགས་པ་ཡིན་དགོས་རེད། ད་ས་དང་པོ་ཟེར་ལབ་འོང་དུས་མཐོང་ལམ་ཐོབ་པ་ནས་བཟུང་སྟེ་ས་དང་པོ་བརྩི་གི་རེད། མཐོང་ལམ་ག་དུས་ཐོབ་སོང་ན་དེའི་མིང་ལ་ས་དང་པོ་ཐོབ་པ་ཟེར་ལབ། ད་དེ་ལ་ས་དང་པོ་ཐོབ་པ་ཟེར་ལབ། མཐོང་ལམ་ག་དུས་ཐོབ་སོང་ན་འཕགས་པ་ག་དུས་ཆགས་སོང་ན་བྱང་ཆུབ་སེམས་དཔའ་དེ་ལ་ས་དང་པོ་པ་ཟེར་ལབ། ད་ས་དང་པོ་ནས་གཉིས་པ་ཡར་འགྲོ། གཉིས་པ་ནས་གསུམ་པ་བཞི་པ་བཅུ་པ་བར་དུ་འགྲོ་དགོས་རེད། བཅུ་པ་ནས་སངས་རྒྱས་རེད་བ། དེ་ནི་ཨེ་རེད། དེའི་འགྲོ་ཐོག་ཅིག་ཤེས་དགོས་རེད། ད་དེ་ཤེས་དགོས་རེད། སྤྱིར་བཏང་ངེད་ཚོ་ཁ་ཚོགས་ལ་ལབ་ཚར་ཡིན་པ་དེ་ས་10་ཡི་འགྲོ་ཐོག་དེ་ཁ་ཚོགས་ནས་ལབ་ཚར་ཡིན་པ། ས་10་ཡི་ཨ་ནི་ས་དང་པོ་ལ་རབ་ཏུ་དཀར་བ་ཞེས་བརྗོད་པའི་རྒྱུ་མཚན་ཡིན་ཏེ། གཉིས་པ་ལ་ཨ་ནི་དྲི་མ་མེད་པ་ཟེར། ཨ་ནི་དེ་འདྲའི་དེ་འདྲའི་ཅིག་འགྲོ་ཚར་ཡིན་པ། འོ་དེའི་སྐད་ཆ་དེ་ཤེས་དགོས་རེད་རོ། ད་ག་རེ་ཟེར་ན། ད་མཐོང་ལམ་ཐོབ་ནས་བཟུང་སྟེ་ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བཅུ་པ་བར་དུ་འགྲོ་ནས་དེ་ནས་སངས་རྒྱས་ཀྱི་རེད། དེའི་འགྲོ་ཚུལ་དེ་ཤེས་དགོས་རེད་རོ། ད་དེ་ག་འདྲ་འགྲོ་གི་རེད་ཟེར་བ་ཡིན་ན། ཨ་ནི། ས་དང་པོ་ནས་གཉིས་པ་འཕོ་ཚུལ་སོགས་གོང་དུ་བཤད་ཟིན། བཤད་ཚར་བ་ཡིན་ལབ་འདུག་གི་ཤེས་མི་འདུག་ད་དེ་ག་རང་རེད་རོ། ས་དང་པོ་མཉམ་གཞག་ནས་གཉིས་པ་ལ་ཕར་འགྲོ་གི་རེད། གཉིས་པ་ནས་མཉམ་གཞག་མཉམ་གཞག་འགྲོ་གི་རེད་ཟེར་ཡ་ཅིག་ལབ་ཡིན་པ། ཁ་ཚོགས་གོམས་རྒྱབ་བཞིན་པའི་ངང་ནས་སྒྲིབ་པ་རེ་རེ་སྤོང་འགྲོ་དུས་ཨ་ནི་སོ་སོ་སྐེ་ལ་སྒྲིབ་པ་དེ་སྤོང་འགྲོ་དུས་ས་རེ་རེ་འགྲོ་འགྲོ་གི་རེད། སོ་སོ་སྐེ་ལ་སྒྲིབ་པ་དེ་སྤོང་འགྲོ་དུས་ཡང་ས་རེ་རེ་ཡར་འགྲོ་འགྲོ་གི་རེད་ཟེར་ལབ་ཡིན་པ་དེ་རེད་དོ། ངག་ཐོག་ནས་ཟེར། ངག་ཐོག་ཟེར་དུས་ད་དེ་ཌེ་ཕི་ནེ་ཤན་འདྲ་བོ་ལབ་རོ། ས་ཡི་ཚོགས་ལ། ཞེས་སོགས་གསུངས་པ་ཆོས་ཅན། ས་ཡི་ཚོགས་སོགས་འཆད་པ་ལ། གཞུང་ཚིག་གི་མར་དྲངས་སོང་། ཁ་ཚོན་སློབ་དཔོན་སེང་གེ་བཟང་པོ་གིས་བརྩམས་པའི་གི་ཨ་ནི་འགྲེལ་ཆེན་ཟེར་ཡ་དེའི་ནང་ལ་ས་ཡི་ཚོགས་ཟེར་བའི་གི་ཚིག་གི་མར་དྲངས་སོང་། དེའི་ཚིག་དེ་དེ་འདྲའི་ལབ་དགོས་པའི་གི་རྒྱུ་མཚན་ག་རེ་ཟེར་ན། དགོས་པ་ཡོད་དེ། དེ་ལ་དགོས་པ་ཡོད་རེད་ཟེར། ས་རབ་ཏུ་དཀར་བ་ལ་སོགས་པའི་ས་སོ་སོའི་ཡོངས་སྦྱོང་རྫོགས་པར་བསྟན་པའི་ཆེད་ཡིན་པའི་ཕྱིར་ཟེར་བ། ད་ས་དང་པོ་ལ་རབ་ཏུ་དཀར་བ། གཉིས་པ་ལ་དྲི་མ་མེད་པ། དེ་ནས་མིང་རེ་རེ་རེ་བཏགས་སོ། ཁ་ཚོ་འོ་དེ་ལ་སོགས་པའི་གི་ས་སོ་སོའི་ཡོངས་སྦྱོང་ཟེར་བ་དེ། ཡོངས་སྦྱོང་ཟེར་བ་དེ་དེ་རེད་རོ། ས་དང་པོའི་གནས་སྐབས་སུ་སྒྲིབ་པ་ག་ཚད་སྦྱོང་དགོས་རེད། པུ་རི་ཕའི་ཟེར་ལབ་མ་རེད། པུ་རི་ཕའི་ལབ་མ་རེད། སྒྲིབ་པ་ག་ཚད་མེད་པ་བཟོ་དགོས། ས་གཉིས་པའི་སྐབས་སུ་སྒྲིབ་པ་ག་ཚད་མེད་པ་བཟོ་དགོས། ས་གསུམ་པའི་གནས་སྐབས་སུ་སྒྲིབ་པ་ག་ཚད། ཡོངས་སྦྱོང་ཟེར་བ་དེ་དེ་རེད་རོ། ཡོངས་སུ་རྫོགས་པ་སྦྱངས། སྒྲིབ་པ་ཡོངས་སུ་རྫོགས་པ་སྦྱངས་ནས། ཨ་ནི། རྫོགས་པར་ཟེར་ལབ་འོང་དུས་ད་རིམ་པས་རིམ་པས་ཀྱི་ཀམ་པི་ལིཊ་འདྲ་བོ་ཅིག་བྱས་ནས་སྒྲིབ་པ་རེ་རེ་རེ་མེད་པ་བཟོ་འགྲོ་དུས་ཀམ་པི་ལིཊ་འདྲ་བོ། ཨ་ནི་བསྟན་པའི་ཆེད་ཡིན་པའི་ཕྱིར་ཟེར། འདིའི་ཚེ་འདི་ལ་ད་ལྟ་འདིའི་ཚེ་འདི་ལ་ད་ལྟ་སྒྲིབ་པ་ལས་དེ་ག་གི་སྒྲིབ་པ་ཆགས་ཡོད་རེད། ཉོན་སྒྲིབ་ཤེས་སྒྲིབ་སྒྲིབ་པ་ཆགས་ཡོད་རེད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་ལ་གོ་རེད་དེ། དེ་ལ་གཉིས་ཆ་གོ་རེད། གཉིས་ཀ་གོ་རེད། ད་ལྟ་གཙོ་བོ་བཤད་ཡ་དེ་འདི་ལ་བཤད་ཀྱི་རེད། སྨོན་ལམ་སྔོན་དུ་མ་སོང་བའི་དབང་དུ་བྱས་ནས་བཤད་ཀྱི་རེད། འདི་ཕལ་ཆེར་གཞུང་དུ་སོང་། ཞག་དང་ཞོར་ལ་སྨོན་ལམ་སྔོན་དུ་སོང་བ་ཟེར་བ་དེ་བཤད་ཀྱི་རེད་མ་གཏོགས་པ་ལ། གཙོ་བོ་དེ་སྨོན་ལམ་སྔོན་དུ་མ་སོང་བའི་དབང་དུ་བྱས་ནས་བཤད་ཀྱི་རེད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་མཉམ་དུ་མཉམ་དུ་སྤོང་དགོས་རེད། སྨོན་ལམ་སྔོན་དུ་མ་སོང་བ་དེ་ཚོ། ད་ང་ཚོ་ཁ་ཚོ་འགོ་དང་པོ་ལ་འདི་བཤད་ཡོད་མ་རེད། ད་འདི་བཤད་ཡིན་ད། ས་བཅད་དང་པོ་ནས་ལབ་ཡོད་མ་རེད་ང་ཚོ། རེད་བ། ཁ་ཚོ་བཀྲ་ཤིས་ནས་མར་འགྲོ་བ་ཞིག་རེད། ད་ནམ་རྒྱུན་དུ་ང་ཚོ། ལམ་གྱི་རྣམ་གཞག་བཤད་པ་ལ་ལམ་ལམ་ལམ་ལབ་བསྡད་འདུག་ལམ་དེ་ལ་ལྔ་ཡོད། ལྔ་གསུམ་15་ཡོད་ལབ་བསྡད་འདུག་ད་དེ་ལབ་ཡོད། ད་འདི་གཅིག་ངེས་ན་ཡག་པོ་ཡོད་རོ། ལམ་གྱི་མཚན་ཉིད་དེ་ཧ་གོ་ན་ཡག་པོ་ཡོད་རོ། གཉིས་པ། ལམ་གྱི་རྣམ་གཞག་ལ་ཟེར། ལམ་དེ་ལ་ག་འདྲས་བཤད་ཟེར་ན། མཚན་ཉིད་ཀྱི་དབྱེ་བ་ཀྱི་དེ་གཉིས་དེ་བཤད་ཡོད་མ་རེད། ང་ཚོ་འདི་ནས་མར་འགྲོ་རེད། ཁ་ཚོ་མིང་གི་རྣམ་གྲངས་ཟེར་བ་དེ་བཤད་ཚར་རེད། སྒྲ་བཤད་པ་ཟེར་བ་དེ་བཤད་ཚར་རེད། སྐྱེ་ཚུལ་ཟེར་བ་དེ་བཤད་ཚར་རེད། དེ་སྔོན་ལ་བཤད་ན་དེ་སྟབས་བདེ་ས་རེད་ཟེར་ལབ་ཡིན་པ། ང་ཚོ་ས་བཅད་མཐའ་མ་བཟུང་དུ་སྔོན་ལ་འགྲོ་ཡིན་པ། ས་བཅད་དང་པོ་གཉིས་དེ་འགྲོ་ཡོད་མ་རེད། ད་ལྷག་ཡོད་རེད། ད་འདི་མར་འགྲོ་ཡིན་ད། ང་ཚོ་དེ་ས་བཅད་མཐའ་མ་བཟུང་དུ་སྔོན་ལ་བཤད་པ་ཡིན་ན་དེ་ས་གོ་བདེ་ས་རེད་ཟེར་ལབ་ཡིན་པ། ད་དེ། མཚན་ཉིད་དེ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ས་བཅད་མཐའ་མ་བཟུང་དུ་མར་འགྲོ་ཟེར་བ་ཡིན་ན། ཨ་ནི་ས་བཅད་དང་པོ་ལ་ཡར་སླེབས་དུས་མཚན་ཉིད་དེ་ཏོག་ཙམ་གོ་བདེ་བོ་འདྲ་ཏོག་ཙམ་ཆགས་ཟིག་རོ། ང་ཚོ་གོ་བ་འདྲ་བོ་ཏོག་ཙམ་རག་རོ། ད་མཚན་ཉིད་དེ་ལ་དང་པོ་མཚན་ཉིད་ནས་ཟེར། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པའི་མཁྱེན་པ་དེ་ལམ་གྱི་མཚན་ཉིད་ཟེར། ད་དེ་རེད། རོ། ཉིན་མཚན་ཀུན་ཏུ་ཐར་པ་ཐོབ་སྙམ་བློ། ཞུགས་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར་བ་དེ་རེད་ད། མཚན་ཉིད་དེ་བཞག་རེད་ད། ངེས་འབྱུང་ཟེར་ལབ་ད་ད་ངས་ཚིག་རེ་རེ་རེ་ཚིག་འགྲེལ་རྒྱག་གོ། ངེས་འབྱུང་ཟེར། སྐྱེ་ཐོག་དང་པོ་དེ་ལ་ཨེ་འདྲས་ཀྱི་ལབ་རོ། བསམ་པ་ཟེར་བ་དེ་སེམས་ཟེར་བ་གཅིག་པ་རོ། ངས་ཚོ་བསམ་པ་ཟེར་བ་དེ་སེམས་ཟེར་བ་གཅིག་པ་རོ། བསམ་པའམ་སེམས་དེ་འདྲས་ཀྱི་རང་རྒྱུད་ལ་སྐྱེས་སོང་བ་ཡིན་ན། ཨ་ནི་སོ་སོ་རྒྱུད་ལ་ལམ་ཡོད་ལབ་དགོས་རེད། སོ་སོ་ལམ་དུ་ཞུགས་པའི་གང་ཟག་ཡིན་ལབ་དགོས་རེད། ལམ་དུ་ཞུགས་ཟེར་དུས་ཞ་ཞབས་ཀྱུ་ཞུགས་ག་ས་ཞུགས་རོ། པར་ཊི་སི་པེ་ཊི་ཟེར་གི་ད་ཨེན་ཊར་ཡིན་ན་ཅི་ལབ་རེད། དབྱིན་ཇི་སྐད་ནང་ལ་ཨེན་ཊར་ཟེར་ཡ་དེ་ལབ་རོ། ལམ་དུ་ཞུགས་ཟེར་ལབ་དུས་ཨེན་ཊར་ཟེར་ཡ་དེ་ལབ་རེད། ད་གང་ལྟར་ལམ་དུ་ཞུགས་པའི་གི་གང་ཟག་ཡིན་ལབ་དགོས་རེད། བསམ་པ་དེ་འདྲ་གི་བསམ་པ་དེ་ག་རེ་བསམ་པ། དྲི་བ་རེད་ད། བསམ་པ་ཟེར་ལབ་དུས་བསམ་པ་ག་རེ་བསམ་པ། བསམ་བློ་ག་རེ་བསམ་བློ། བསམ་བློ་དེ་ལ་ངེས་འབྱུང་གི་བསམ་བློ་ཟེར་ལབ་རེད། ངེས་འབྱུང་ཟེར་ང་མགྲིན་པ་ངེས་ཟེར་ངེས་འོང་བ་ཤ་དང་རྒྱ་ཞིམ་འབྱུང་འབྱུང་དེ་འདྲའི་བསམ་པ་དེ་ངེས་འབྱུང་གི་བསམ་པ་རེད། ག་རེ་ངེས་འབྱུང་ཟེར་ལབ་དུས། འཁོར་བ་ལ་སྐྱོ་ཤས་སྐྱེས་ནས་ངེས་པར་འབྱུང་ཟེར། འཁོར་བ་ལ་ཡང་འགྲོ་དགོས་འདུག་བསམ་པའི་བསམ་བློ་དེ་ལ་ངེས་འབྱུང་ཟེར་ལབ་རེད། གང་ལས་ངེས་པར་འབྱུང་ཟེར་ལབ་དུས། འཁོར་བ་ལས་ངེས་པར་འབྱུང་ཟེར་ལབ་དུས། ད་འཁོར་བ་འདི་ནས་ལ་ཡང་འགྲོ་དགོས་འདུག་བསམ་པའི་གི་བསམ་བློ་ཅིག་ལ་ངེས་འབྱུང་ཟེར་ལབ་རེད། གང་ལ་ངེས་པར་འབྱུང་ཟེར་ལབ་དུས། ཐར་པ་ཐོབ་དགོས་འདུག་བསམ་པའི་གི་བསམ་བློ་དེ་ལ་ངེས་འབྱུང་ཟེར་ལབ་རེད། ངེས་འབྱུང་དེ་ལ་གཉིས་བརྩེགས་རེད། གང་ལས་ངེས་པར་འབྱུང་བ། གང་ལ་ངེས་པར་འབྱུང་བ། ངེས་འབྱུང་གི་བསམ་པ་ཟེར་ལབ། བསམ་པ་དེ་འཁོར་བ་ལས་ཐར་དགོས་འདུག་བསམ་པའི་གི་བསམ་བློ་ཅིག་དང་ཐར་པ་ཐོབ་དགོས་འདུག་བསམ་པའི་བསམ་བློ་ཅིག་རེད། དེའི་བསམ་བློ་དེ་ང་ཚོ་གང་ག་ལ་ཡོད་མ་རེད་པས། ང་ཚོ་གང་ག་ལ་ཡོད་མ་རེད་པས་ཟེར་དུས། ཡོད་རེད་དེ་མ་རེད་ང་ཚོ་རྒྱུད་ལ། ཡ་རྟགས་གསལ་གཏོང་ཤོག་ངེས་འབྱུང་གི་བསམ་པ་དེ་ཆོས་ཅན། ང་ཚོ་རྒྱུད་ལ་ཡོད་པའི་ཕྱིར། འདོད། ཡོད་རེད་བ། ཡོད་རེད། ངེས་འབྱུང་གི་བསམ་པ་དེ་ཆོས་ཅན། ང་ཚོ་རྒྱུད་ལ་ཡོད་པ་ཡིན་ན་ང་ཚོ་ཆོས་ཅན། ལམ་ཞུགས་ཀྱི་གང་ཟག་ཡིན་པར་ཐལ། འདོད། རྟགས་མ་གྲུབ། དེའི་ཕྱིར། ང་ཚོ་ཆོས་ཅན། ལམ་ཞུགས་ཀྱི་གང་ཟག་མ་ཡིན་པར་ཐལ། འདོད། ངེས་འབྱུང་གི་བསམ་པ་གང་ཟག་དེའི་རྒྱུད་ལ་ཡོད་ན་གང་ཟག་དེ་ལམ་ཞུགས་ཀྱི་གང་ཟག་ཡིན་པས་མ་ཁྱབ་པར་ཐལ། མགྱོགས་ར་སྐྱ་ལ་གོན་ཅི་ལ། ངེས་འབྱུང་གི་བསམ་པ་གང་ཟག་དེའི་རྒྱུད་ལ་ཡོད་ན། གང་ཟག་དེའི་རྒྱུད་ལ། གང་ཟག་ཟེར་དུས་ད་བ་ཕྱུགས་དང་མི་དང་རྟ་དང་ག་རེ་ཡིན་ན་ཡིན་ཆོག་རོ། གང་ང་གང་ཟག་ག་ཟག་ཟེར་བ་དེ་བི་ཡིང་ཟེར་བ་དེ་རོ། དབྱིན་ཇི་སྐད་ནང་ལ་བི་ཡིང་ཟེར་བ་དེ་རོ། ཨ་ནི་ངེས་འབྱུང་གི་བསམ་པ་གང་ཟག་དེའི་རྒྱུད་ལ་ཡོད་ན། རྒྱུད་ཟེར་བ་དེ་དབྱིན་ཇི་སྐད་ནང་ལ་ཁོན་ཊི་ནམ་ཡིན་ན་ཅི་ལབ་རེད། ང་ཚོ་ཤེས་རྒྱུད་ལ་ཟེར་ཡ་ཅི་རོ། ང་ཚོ་རྒྱུད་ལ་ཡོད་དེ་མེད་ཟེར་ཡ་ཅི་རོ། ངེས་འབྱུང་གི་བསམ་པ་གང་ཟག་དེའི་རྒྱུད་ལ་ཡོད་ན། གང་ཟག་དེ་ལམ་ལ་ཞུགས་པའི་གང་ཟག་ཡིན་པས་མ་ཁྱབ་པར་ཐལ། རྟགས་མ་གྲུབ། ཁྱབ་པ་མ་བྱུང་། ལམ་ལ་ཞུགས་པའི་གང་ཟག་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ཨོ་ཏེ་སྐོ་ད་ད་ལན་དུ་ལ་ཡིན་ན་ལམ་ལ་ཞུགས་པའི་གང་ཟག་ཡིན་པས་མ་ཁྱབ་པར་ཐལ། བསམ་བློ་ཡག་པོ་གཏོང་ནས་ལས་བྱ་ཤོག་ད་ལན་དུ་ལ་ཐར་རོ། ཐལ། མ་ཁྱབ་པར་ཐལ་ལ་ར་ཁྱབ། ཅིའི་ཕྱིར་རེད་ཡ། ཅིའི་ཕྱིར། ཁྱབ་པར་ཐལ། འདོད། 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 ཁྱབ་ན། ཨ་ནི་ཨ་ཅག་དཀོན་མཆོག་ཆོས་ཅན། ལམ་ཞུགས་ཀྱི་གང་ཟག་ཡིན་པར་ཐལ། ལམ་ཞུགས་ཀྱི་གང་ཟག་འདོད། ད་མ་ཡིན་ལབ་ཡ་རེད། ད་ག་ལ་ར་མ་ཡིན་ལབ་ན། ལམ་ཞུགས་ཀྱི་གང་ཟག་ཡིན་པར་ཐལ། ཡིན་པར་ཐལ་ལ་ར། ཅིའི་ཕྱིར། ཡིན་པར་ཐལ། ངེས་འབྱུང་གི་ཨ་ཅག་དཀོན་མཆོག་གི་རྒྱུད་ལ་ངེས་འབྱུང་གི་བསམ་པ་ཡོད་པའི་ཕྱིར། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་མེད་མེད། མར་མར་རྟགས་ལན་དུ་ལ་ཅོག་ཤོག་ངེས་འབྱུང་གི་བསམ་པ་ཡོད་པའི་ཕྱིར། ཡོད་པའི་ཕྱིར་ར། རྟགས་མ་གྲུབ། རྟགས་མ་གྲུབ། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་རེད། ངེས་འབྱུང་གི་བསམ་པ་ཡོད་ན། གང་ཟག་དེའི་རྒྱུད་ལ་ངེས་འབྱུང་གི་བསམ་པ་ཡོད་ན་གང་ཟག་དེ་ལམ་ཞུགས་ཀྱི་གང་ཟག་ཡིན་པས་མ་ཁྱབ་པར་ཐལ། རྟགས་མ་གྲུབ། དེ་སྐོར་རྟགས་ལན་དུ་ལན་ཅོག་གི་དང་པོ་དེ་ལ་རྟགས་ལན་དུ་ལན་ད་ད་ད་ཅོག་ཤོག་ག་རེ་ག་ཅི་ཕྱིར། ཐར་ལབ་ཚར་བའི་གཞུག་ལ། རྟགས་མ་གྲུབ་ཟེར་ལན་རྒྱབ་ས་ཡོད་མ་རེད། ཅི་ཕྱིར། ཐར་ལབ་ཚར་བའི་གཞུག་དེ་བ་ལ། ད་ཨ་ཅག་དཀོན་མཆོག་ཡིན་ད། གང་ཟག་དེའི་རྒྱུད་ལ་ངེས་འབྱུང་གི་བསམ་པ་ཡོད་ན། གང་ཟག་དེ་ལམ་ཞུགས་ཀྱི་གང་ཟག་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། འདོད། ཅིའི་ཕྱིར། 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 ཨ་ཅག་དཀོན་མཆོག་ཡིན་ད་དང་པོ། ཅིའི་ཕྱིར། ཅིའི་ཕྱིར་ཡིན་ཞེ་ན། གང་ཟག་དེའི་རྒྱུད་ལ་ངེས་འབྱུང་གི་བསམ་པ་ཡོད་ན། གང་ཟག་དེ་ལམ་ཞུགས་ཀྱི་གང་ཟག་ཡིན་པས་ཁྱབ་པར་ཐལ། འདོད། ཁྱབ་པར་ཐལ་ལ་ར། ཁྱབ་པར་ཐལ་ལབ་ན་ཅིའི་ཕྱིར་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི་ཅིག་ཡོད་ན་ངེས་འབྱུང་ར། ཁྱབ་པར་ཐལ་རེད། ཁྱབ་པར་ཐལ་ལབ་ན་ཅིའི་ཕྱིར། མ་ཁྱབ་པར་ཐལ་ལབ་ན་ཅིའི་ཕྱིར་ལབ་ཡ་ཡིན་པར་ཐལ། ཁྱབ་པར་ཐལ་ལབ་དུས་ཅིའི་ཕྱིར། མ་ཁྱབ་པར་ཐལ་ཟེར་དུས་ཅིའི་ཕྱིར་ལབ་ཡ་ཡིན་པར་ཐལ། ཁྱབ་པར་ཐལ་ལབ་ན་འདོད་མ་རེད། རྒན་དགོངས་པ། རྒན་དགོངས་པ་གྲོགས་ཅིག་བཤད་ཡིན་པ་ཁྱོད་ཚོ། འདོད། ང་ཚོ་འདི་ཅིག་ཡོད་རེད་ལབ་ཡིན་པ། ངས་གྲོགས་ཁྱོད་ཚོ་ལ་གྲོགས་ཅིག་བཤད་ཡ་ད་ཡོད་ད། དེ་ནས་དང་པོ་གྲོགས་ཅིག་བཤད་ན་ནི་ཅིག་ལབ་པ་ཡིན་ན་ཡང་ངེད་ཚོ་གཟེ་བོ་ཆགས་ཡོད་ན་གང་ཤེས། ང་ཚོ་འདི་ཅིག་ཡོད་རེད། ང་ཚོ་ལ་ད་ལྟ་འདི། ང་ཚོའི་གྲྭ་ཚང་ནང་ལ་ཨང་རྒྱལ་ཟེར་ཡ་ཅིག་ཡོད་རེད། ཨ་ནི་ཕན་བདེ་ད་ཁོ་ཚོ་ཧ་གོ་རེད། ད་ལྟ་གཞིས་ཆགས་དེ་ཀེམ་བཅུ་གོ་བ་ཡིན་ན་ད་ཅིག་རེད། གཞིས་ཆགས་གསར་བ་རེད། གཞིས་ཆགས་གསར་བ་རེད། ཨ་ནི་ཨ་མ་བཀྲ་བ་ཟེར་ཡོད་རེད། དེའི་གཞིས་ཆགས་དེ་ལ་རེད་ཁོ། ཨ་ནི་ཁོ་ད་ཕལ་ཆེར་1980ནང་ཐལ་བ་ཡིན་ས་རེད། 80 ཡིན་ན་70ནང་ཡིན་ན་ཐལ་བ་ཡིན་ས་རེད། ད་དགོན་པ་གྲྭ་པ་དཔེ་ཉུང་ཉུང་རེད་བ། དགོན་པ་གྲྭ་པ་ཉུང་ཉུང་ཡིན་དུས་ད་ཁོ་དཔེ་ཆ་དེ་ཞེ་དྲག་ལྟ་གི་ཡོད་མ་རེད། ཡིན་ན་ལོ་རེ་རེའི་ནང་ལ་མི་16 16ཅིག་བརྒྱད་ཀྱི་ལྟ་ས་དང་། ད་རེ་རེ་རེ་ལོག་དགོས། ད་དེ་རིང་གཉིས་ལྟ་ས་དང་། སང་ཉིན་གཉིས་ལྟ་ས་དང་། གནངས་ཉིན་གཉིས་ལྟ་ས་དང་། ཨ་འདྲས་བྱས་ནས་འགྲོ་དགོས་ཡོད་རེད། ཨ་ནི་མི་གཉིས་གཉིས་ལྟ་ས་དང་། གཅིག་ལན་རྒྱག་མཁན་གཅིག་གཅིག་ལ་ལྟ་ས་གཏོང་མཁན་གཅིག་གཅིག་ལན་རྒྱག་མཁན་གཅིག་གཅིག་ལྟ་ས་གཏོང་མཁན་གཅིག་འགྲོ་དགོས་ཡོད་རེད། དེ་འགྲོ་དགོས་དུས་ཁོ་ལྟ་ས་གཏོང་མཁན་ཁེལ་འདུག་ལན་རྒྱག་མཁན་ཁེལ་འདུག་ད་ཁོ་དཔེ་ཆ་ལྟ་གི་ཡོད་མ་རེད། དེ་ཡིན་ན་ཡང་འཛིན་གྲྭ་དེ་ནང་མི་དཔེ་ཉུང་ཉུང་ཡིན་ས་རེད། མི་གཅིག་ད་མི་16དགོས་ཡོད་རེད། ད་ཁོ་དཔེ་ཆ་ཤེས་ཀྱང་མ་ཤེས་ཀྱང་མི་16དེ་གྲ་སྒྲིག་བྱེད་དགོས་རེད། ཁོ་ལན་རྒྱག་མཁན་ཁེལ་འདུག་ཨ་ནི་ལན་རྒྱག་མཁན་ཁེལ་དུས་ཨ་ནི་ཚོགས་དེ་དུས་མི་གང་ག་ལན་སྤྲད་དེ་དུས་གཅིག་དྲིས་པ་ལན་སྤྲད་དེ་ཀྱང་ཕར་ཕྱོགས་ལ་འགྲོ། གཅིག་ཚུར་ཕྱོགས་ལ་འགྲོ། གཅིག་མ་ཐུབ་པ་ཨ་ནི་ཚོགས་དེ་ཀྱང་ལན་གཅིག་བཞག་ཨ་ནི་གཅིག་ལྟ་ས་གཏོང་ལན་རྒྱག་གི་རྒྱག་འགྲོ་གི་རེད། ཨ་ནི་ཡར་ཁོམ་པ་བཅག་མར་ཁོམ་པ་བཅག་ལྟ་ས་གཏོང་ལན་རྒྱག་རྒྱག་འགྲོ། ཨ་ནི་ཁོ་དེ་ལ་ད་དེ་རིང་ག་འདྲས་ཆགས་སོང་ལབ་འདུག་ལྟ་ས་ལན་ག་འདྲས་ཆགས་སོང་། ལན་དཔེ་ཡག་པོ་ཆགས་སོང་ལབ་འདུག་ཁྱོད་ལན་དཔེ་ཡག་པོ་ག་རེ་བྱས་ཡོད་རེད། ཁྱོད་དཔེ་ཆ་གཅིག་ཤེས་མེད། དཔེ་ཆ་གཅིག་བཏང་མེད་ལབ་འདུག་ག་ཡོད་རེད། ངས་ལྟ་ས་གཅིག་བཞག་ཡིན་ལབ་འདུག་ལབ་ཡ་གཅིག་མེད་ཀྱོག་བཟོས་བཞག་ཡིན་ལབ་འདུག་ལྟ་ས་གཏོང་མཁན། ཁོ་དཔེ་ཆ་དཔེ་ཡག་པོ་རེད། ཁྱོད་ག་རེ་བྱས་ནས་ལབ་ཡ་མེད་ཀྱོག་བཟོས་ཡོད། ག་འདྲ་བྱས་ནས་ལྟ་ས་ཆད་སོང་ལབ་འདུག་ལྟ་ས་ཆད་རོགས། ངས་ཡར་འགྲོ་དུས་ཁོ་རང་ག་ལབ་མ་ལབ་ཤ་རྒྱག་ཡིད་ལ་མ་སླེབས་བར་དུ། གྲལ་མགོ་མ་སླེབས་བར་དུ། མི་དེ་འདྲའི་50ཙམ་ལན་སྤྲད་ནས་བསྡད་ས་འོ་ཅོག་ཚོགས་ཁང་ཅིག་ཡོད་རེད། མི་ནི་མགོ་བཙུགས་ནས་ཡིད་ལ་མ་སླེབས་བར་དུ་ཅིའི་ཕྱིར་ཅོ་ཅོ་ལ་མར་ལྷུང་དུས་འདི་ཅོ་ཅོ་ཅོ་ལ་ཁོ་ལྟ་ས་ཆད་སོང་ལབ་འདུག་རྒན་ལགས་འདི་སྔ་མ་ལབ་ཚར། སྒྲུང་འདི་སྔ་མ་ཤེས་ཚར་རྒན་ལགས་ཀྱིས། ཨོ་དེ་རེད། ད་དེ་འདྲ་གོ་ད་འདི་མ་བྱས་ན། ད་དགེ་བཤེས་ལགས་དེ་འདྲ་དེ་ངེས་འབྱུང་གི་བསམ་པ་ཡོད་ན་ར། ཨ་ནི་ག་ལ་འོ་ར་ཅིག་གི་ལམ་ཞུགས་ཀྱི་གང་ཟག་ཡིན་པས་ཁྱབ་དགོས་གལ་མི་འདུག་གང་ཡིན་ཟེར་ན་སྟོང་པ་ཉིད་ཀྱི་གནས་ཚུལ་མ་གོ་བ་དེ་འདྲས་ཀྱི་ང་རང་ཚོ་གི་དེ་འདྲས་བིང་མང་པོ་ཡོད་ར། མི་གང་ཟག་མི་ཚེ་ལ་འཁོར་བར་སྙིང་པོ་མི་འདུག་ལབ་ཡ་དེ་བསམ་དེ། དེ་ཁོ་ཚོ་ལ་ངེས་འབྱུང་ཡོད་རེད། སེམས་ཡོད་རེད། དེ་ཡིན་ནའི་ཁོ་ཚོ་སྟོང་པ་ཉིད་ཁོ་རང་ཧ་ཁོ་རང་གོ་གི་ཡོད་མ་རེད། ད་ཡིན་ད། ད་སུ་ཡིན་ན་ཅི་ཡིན་ན། ད་འདི་སྟོང་པ་ཉིད་དང་འབྲེལ་མི་འདུག་ད་ངེས་འབྱུང་གི་བསམ་པ་ཡོད། གང་ཟག་དེའི་རྒྱུད་ལ་ངེས་འབྱུང་གི་བསམ་པ་ཡོད་ན་གང་ཟག་དེ་ལམ་ཞུགས་ཀྱི་གང་ཟག་ཡིན་པས་མ་ཁྱབ་པའི་ཕྱིར། འདོད། དགེ་བཤེས་ལགས་དེ་ཕལ་སྐད་ཐོག་ནས་གསུངས་དང་གཅིག་ཨ་ན་དང་པོ། མར་མ་ད་ཁོ། ད་རྩ་བའི་ད་དགེ་བཤེས་ལགས་ཀྱིས་དེ་རྟགས་གསལ་ཐོག་ལ་ཡིན་རེད་བ། ཡིན་ན་ཡང་འདི་ཕལ་སྐད་བརྒྱབ་ན། ཕལ་སྐད་བརྒྱབ་ནས་ཡང་གཅིག་གསུངས་དང་ར་ག་ས། ངེས་འབྱུང་གི་བསམ་པ་ཡོད་ན་ཨ་ནི་ཁོ་དེ་ལམ་ཞུགས་ཀྱི་གང་ཟག་མ་རེད་པས་ལབ་དགོས་རེད་བ། ཨོ། མ་ཁྱབ་པའི་ཕྱིར་ཟེར་དུས་ཡིན་མི་དགོས་པའི་ཕྱིར། ཡིན་དགོས་མ་རེད་བ་ལབ་པ་རེད། ངེས་འབྱུང་གི་བསམ་པ་གང་ཟག་དེའི་རྒྱུད་ལ་ཡོད་ན་ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ངེས་འབྱུང་གི་བསམ་པ་ཡིན། གང་ཟག་དེ་ལམ་ཞུགས་གང་ཟག་ཡིན་དགོས་མ་རེད་བ་ཟེར་ལབ་པ་རེད། ཨོ་དགོས་ཀྱི་མ་རེད་ལབ་ཡ་རེད། ད་ཨ་ནི་ཁྱབ་པ་མ་བྱུང་ཡ། ཁྱབ་པ་མ་བྱུང་། ཨོ་འདི་ལ་ཁྱབ་པ་མ་བྱུང་ཟེར་ལན་རྒྱག་དགོས། ག་ཟེར་ན་ངེས་འབྱུང་གི་བསམ་པ་གང་ཟག་དེའི་རྒྱུད་ལ་ཡོད་ན་གང་ཟག་དེ་ལམ་ཞུགས་ཀྱི་གང་ཟག་ཡིན་པས་མ་ཁྱབ་པའི་ཕྱིར་ཟེར་ལབ་ཡོང་དུས་ཁྱབ་པ་མ་བྱུང་ཟེར་ལབ་དགོས་རེད། ད་དགོས་ཀྱི་མ་རེད་ཟེར་ལབ་དགོས་རེད། ཁྱབ་པ་མ་བྱུང་། ཁོ་ལ་གཉིས་ཡོང་ཆོག་གི་ར། གཉིས་ཆ་ར། གཅིག་ལ་ངེས་འབྱུང་ཡོད་པ་གཅིག་ལ་ལམ་ལ་ཞུགས་མཁན་ཅིག་ཡོད་རེད། གཅིག་ལམ་སྐོར་ཧ་མ་གོ་བྱས་ངེས་འབྱུང་ཡོད་རེད་ཡང་ཁོ་ལ། ཁྱབ་པ་མ་བྱུང་ལབ་ཡོང་དུས་ད་ཞོག་ཟེར་ལབ་ཡོང་ད། ཨ་ལས་བཞག་ཟེར་ད། ཨ་ནི། ད་ང་ཆོས་ཅན། ལ་ང་རང་ཆོས་ཅན། ཨ་ནི་ཁྱོད་རང་ཆོས་ཅན། ཁྱོད་རང་གི་རྒྱུད་ལ་ངེས་འབྱུང་གི་བསམ་པ་ཡོད་པར་ཐལ། འདོད། ཡོད་དེ། རྟགས་བཀོད་ཤིག་ལབ་རེད། ཡོད་དེ་ཨ་ནི་འཁོར་བ་ལ་སྙིང་པོ་མེད་པའི་གི་བློ་བཅོས་མ་མ་ཡིན་པ་མ་ཡིན་བཅོས་མ་ཅིག་སྐྱེ་གི་འདུག་ལབ་ཡ་རེད་ད། འོ་དེ་རེད། ང་རང་གཞན་དོན་སྐྱོ་བའི་སྐབས་སུ་ཨ་ནི་འཁོར་བ་ལ་ངེས་པར་འབྱུང་འདུག་ཐར་པ་ལ་ངེས་པར་འབྱུང་འདུག་དེ་ང་རང་ཧ་གོ་གི་རེད་ཟེར་ལབ་ཡ་རེད། ཡ། འོ་དེ། ཨ་ནི་དེ་འདྲའི་གི་ངེས་འབྱུང་གི་བསམ་པ་དེ་ཆོས་ཅན། ལམ་མ་ཡིན་པར་ཐལ། འདོད། ལམ་མི། དེ་ཆོས་ཅན་ལམ་མ་ཡིན་ཏེ། ལམ་མ་ཡིན་ཏེ། ལམ་ཡིན་ན་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི་ཅིག་གི་སེམས་ཡོད་པའི་མཁྱེན་པ་ཅིག་གོ་བའི་ཕྱིར། ལབ་དགོས་ད་ད་ལྟ་དེ་ལ་དོ། ངའི་རྒྱུད་ཀྱི་ངེས་འབྱུང་གི་བསམ་པ་དེ་ལམ་མ་ཡིན་པར་ཐལ། དེ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་མ་ཡིན་པའི་ཕྱིར། བཅོས་མ་ཡིན་པའི་ཕྱིར། བཅོས་མ་མ་ཡིན་པ་དེ་མ་ཡིན་པའི། བཅོས་མ་མ་ཡིན་པ་དེ་མ་ཡིན་པའི་ཕྱིར། བཅོས་མ་རེད་བ། དེ་གི་བཅོས་མ་མ་ཡིན་པ་དེ་མ་ཡིན། ངའི་རྒྱུད་ཀྱི་ངེས་འབྱུང་གི་བསམ་པ་དེ་བཅོས་མ་ཡིན་པའི་ཕྱིར་ལབ་ན་འགྲིག་ཡོད་རེད་ད། ཨོ་རེད། བཅོས་མ་ཡིན་པའི་ཕྱིར། བཅོས་མ་མ་ཡིན་པ་དེ་མ་ཡིན་པའི་ཕྱིར། ཨ་ནི་ད་ག་རང་ཡིན་པ་ཡིན་ཙང་ད་ད་ག་རང་གི་ལམ་ཟེར་བ་དེ་ཡིན་དེ་མིན་ཟེར་བ་དེ། ད་དེ་ཆོས་ཅན་ཟེར་བ་བཅོས་མ་མ་ཡིན་པ་དེ། ཟིན་པས་ཟེར་ལབ་དགོས། ཟིན་པས་ཟེར་ལབ་དགོས་རྒྱུ་མཚན་དེ་ག་རེ་ཡོད་རེད། ཟིན་པས་ཟེར་དུས། ཐར་པ་དོན་གཉེར་གྱི་བློ། བཅོས་མ་མ་ཡིན་པ་ཅིག་གིས། ཟིན་པ་ཟེར་ལབ་རོ། ཟིན་པ་ཟེར་ལབ་དོ། ཟིན་ལབ་དུས་ཙ་ནི། འདི་དང་མ་འབྲེལ་བ་ཅིག་ཟིན་ཟེར་བའི་དོན་དག་ག་ལབ་སོང་། ད་ངས་ཁ་ཤས་ཀྱི་ལ་ཡི་དྲན་སོང་། ད་ཁྱོད་ཚོ་ཟིན་པའི་གི་ཟིན་ཟེར་བ། འཇུས་པ་དེ་མ་རེད། འཇུས་པ་དེ། ཟིན་ནི་བསྡད་པ་དེ། ཟིན་པ་དེ། ཟིན་པ་ལབ་ན་ལྡན་པ། ལམ་སྐད་ཅིག་གི་ཟིན་ཟེར་དུས་ག་འདྲ་ཅིག་ཟིན་ལབ་དགོས་རེད་ད། ཉར་བསྡད་པ། ངམ་ངམ་ཤུགས་ཤུགས་ཀྱི་བློ་ལ་ཡོད་པ། དཔེར་ན། སྟོང་ཉིད་རྟོགས་པའི་བློ་དེ་བྱང་ཆུབ་སེམས་ཀྱིས་ཟིན་ན་ག་འདྲ་ཟིན་དགོས་རེད། ཟིན་ཤག་ཟིན་ཡིན་ཟེར་དུས་བློ་གཉིས་བཞག་དགོས་རེད་ངེས་པར་དུ། སྐྱེ་གི་ཟིན། དཔེར་ན། པུ་ལི་སི་གིས་ཟིན་སོང་ད་ཟེར་ན་པུ་ལི་སི་ཁོ་རང་ཁོ་རང་ཟིན་སོང་ལབ་པ་རོ། མི་གཞན་པ་ཅིག་ཟིན་དགོས་རོ། དེ་ཡིན་རོ་དེ། ཨ་ལས་ཧོན་རེད། དེ་ཡིན་རོ། གི་ཚོ་ཐ་སྙད་ནང་ལོགས་ལ་པུ་ལི་སི་ཟིན་སོང་ད་ཟེར་དུས་མི་གཞན་པ་ཅིག་ཟིན་ཡོད་པ་སུ་ཟིན་སོང་ལབ་རོ། པུ་ལི་སི་པུ་ལི་སི་ཟིན་ཡོད་ན་དྲན་མཁན་སུ་ཅིག་ཡོད་མ་རོ་དེ། ཡ། རེད། དེ་བྱེད་དུས་ངེས་འབྱུང་གི་བསམ་པས་ཟིན་ཟེར་ལབ་འོང་དུས། ཟིན་ཡག་དེ་ལ་ཅིག་བཞག་དགོས་ཡ་ཡིན་རོ། ངེས་འབྱུང་གི་བསམ་པ་དེ་ག་རེ་སོང་། ཐར་པ་དོན་དུ་གཉེར་བའི་བློ་དེ་རེད་སོང་། ཐར་པ་དོན་གྱི་བློ་དེ་ངེས་དོ། དེས་ཟིན་ཟེར་ལབ་ཡོང་དུས། ད་བློ་གཞན་དག་ཅིག་སླེབས་ཡག་དེ་གསལ་པོ་ཆགས་ཚར་དོ་ད། ཐར་པ་དོན་གཉེར་གྱི་བློ། ད། དཔེར་ན། ངེས་འབྱུང་གི་བསམ་པས་ཟིན་པའི་ལབ་ཡོང་གོ་ས་ཅིག་ཅིག་ཤེས་པ་ཅིག་ཞོག་ཨ་ཅག་དཀོན་མཆོག་ཆོས་ཅན། ངེས་འབྱུང་གི་བསམ་པ། ངེས་འབྱུང་གི་བསམ་པས་ཟིན་པའི་ལམ་ཞུགས་གང་ཟག་རྒྱུད་ཀྱི་ཤེས་པའམ་བློའམ་བསམ་པ་ཅིག་ཞོག་གོང་ས་མཆོག་གི། མར་མ། ད་དཔེར་ན། གང་ཟག་མཆོག་གི་རྒྱུད་ལ་ངེས་འབྱུང་གི་བསམ་པ་ཡོད་པ་བྱེད། དེའི་བསམ་པ་དེས་ཟིན་པའི་གང་ཟག་མཆོག་གི་བློའམ་ཤེས་པ་ཅིག་ཞོག་འདི་ཨ་ནི། ཡེ་ཤེས། དཔེར་ན་ཆ་བཞག་ན་ཁྱོད་རང་ཚོ་རུ་ད། མཁྱེན་པ་ཡིན་ན། ངེས་འབྱུང་བསམ་པ་ཡིན་པས་ཁྱབ་པའི་ཕྱིར། ལམ་ཡིན་ན་ཡིན་ད། ལམ་ཡིན་ན་ངེས་འབྱུང་གི་བསམ་པ་ཡིན་པས་ཁྱབ་པའི་ཕྱིར། འདོད། འདོད་རེད། ཁྱོད་ཚོ་གང་ག་ཡིན་ད། ཁྱབ་པ་མ་བྱུང་། ཨ་ཅག་དེ་ཨ་ཅག་བསོད་ནམས་དང་བྱམས་པ་གཉིས་ཀས་འདོད་ལབ་སོང་། གཞན་པ་ཚོ་ཁྱབ་དང་མ་ཁྱབ། ངས་ཁྱབ་པ་མ་བྱུང་ལེ། ལམ་ཡིན་ན་ལམ་ཡིན་ན་ངེས་འབྱུང་གི་བསམ་པ་ཡིན་པས་ཁྱབ་དང་མ་ཁྱབ། སོ་སོ་བསམ་བློ་གཏོང་ནས་རེ་རེ་ལོག་ཞིག་དེ་གནད་འགག་ཆེན་པོ་ཡོད་ད། ང་ཡིན་ན་ཁྱབ་པ་མ་བྱུང་འགྲོ། དེ་དགེ་བཤེས་ལགས་ལམ་ཡིན་ན་མ་ཁྱབ་མ་ཁྱབ་ལབ་ཡིན་ང་། བྱམས་པ་ཡིན་ན་ལམ་ཡིན་ན་ངེས་འབྱུང་གི་བསམ་པ་ཡིན་པས་ཁྱབ་ལབ་རོགས། ངས་ཡིན་ན་འདོད་ལ་འོང་། ཨ་ཅག་དཀོན་མཆོག་ཡིན་ན་ལམ་ཡིན་ན་ངེས་འབྱུང་བསམ་པ་ཡིན་པས་མ་ཁྱབ་རོགས། ཨ་ནི་བྱམས་པ་གིས་ཁྱབ་ལབ་པ་ཡིན་ན་ད་ལམ་ཡིན་པས་ཁྱབ། ཁོ་འགྲོ་ཐོག་ད་གི་མཚན་ཉིད་ཀྱིས་བཞག་ཚར་བ་དེ་བྱེད། ཨ་ནི་བདེ་ཆེན་ཡིན་ན། ང་ནི་དེ་མགོ་འཐོམས། མགོན་ལ་རྒྱལ་ལ་མགོན་ལ་ད། ལམ་ཡིན་ན་ངེས་འབྱུང་གི་བསམ་པ་ཡིན་པས་ཁྱབ་དང་མ་ཁྱབ། ཁྱབ་པ་མ་བྱུང་ཡིན་ས། མ་ཁྱབ་རོ། ཨ་ཅག་བསོད་ནམས་བྱས་ན་ཁྱབ་ལ་ཡིན་མ་ཁྱབ་ལ་ཡིན། མ་ཁྱབ་ལ་ཡིན། ལམ་ཡིན་ན་ངེས་འབྱུང་གི་བསམ་པ་ཡིན་དགོས་མ་རེད་ཟེར་ཡ་དེ་རོ། རེད་རེད། ཨ་ཅག་དཀོན་མཆོག་དང་གཅིག་པ་གྱིས། ང་ཁྱབ་ལ་སོང་། བྱམས་པ་དང་བདེ་ཆེན་གཉིས་གཅིག་པ་གྱིས། ཨ་ཅག་དཀོན་མཆོག་དང་ཨ་ཅག་བསོད་ནམས་གཉིས་དེ་ལམ་ཡིན་ན་ངེས་འབྱུང་བསམ་པ་ཡིན་དགོས་ཀྱི་མ་རེད་ཟེར་ལབ་ཡོད་དུས་ཞོག་ལམ། ངེས་འབྱུང་བསམ། ཞོག་ ངེས་འབྱུང་ཡིན་ན་ལམ་ཡིན་མ་ཡིན་ཐེ་ཚོམ་རེད། ལམ་ཡིན་ན་ངེས་འབྱུང་ཡིན་པ་ཐབས་ར། ངེས་འབྱུང་གི་ལམ་ཡིན་ན་ངེས་འབྱུང་གི་བསམ་པ་ཡིན་དགོས་ཀྱི་མ་རེད་ལབ་ཡོང་དུས་བསམ་བློ་གཏོང་ས་ཏན་ཏན་ཡོད་ད། དེ་ཐེག་དམན། གཞི་ལ་ང་དེ་ལ། ད་ངས་ཁོ་གཉིས་ཀྱི་སྟོང་གི་བ་བྱམས་པ་དང་དད་ཆེན་གཉིས་ལ། སྟོང་ཉིད་རྟོགས་པའི་བློ་དེ་ངེས་འབྱུང་བསམ་པ་རེད་པས། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་དེ་ཆོས་ཅན། ངེས་འབྱུང་བསམ་པ་རེད་པས། སྟོང་ཉིད་རྟོགས་པའི་བློ་དེ། བྱང་ཆུབ་སེམས་དཔའི། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་དེ། བྱང་ཆུབ་སེམས་དཔའི་རྒྱུད་ཀྱི། བྱང་ཆུབ་སེམས་དཔའི་རྒྱུད་ཀྱི་བློ་དེ། འདོད་པས། རེད་ལ་ཡང་ལའོ། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་དེ་ཁོ་སྟོང་ཉིད་ལ་བསམ་བློ་གཏོང་བདེ་བ་རེད་མ་གཏོགས་པ་ལ། ཐར་པ་ཐོབ་དགོས་འདུག་བསམ་པ་དང་འཁོར་བ་ལས་གྲོལ་དགོས་འདུག་བསམ་པའི་བསམ་བློ་ཁྱོན་ནས་མེད་པའི་ཕྱིར། རྟགས་མ་གྲུབ། ཏེས་ཀ་བསམ་བློ་ཏེས་བཏང་རུང་། ཁོ་སྟོང་ཉིད་ལ་བསམ་བློ་གཏོང་ཡོང་དུས་སྟོང་ཉིད་གཅིག་པོ་སྟོང་ཉིད་ལ་མཉམ་པར་བཞག་པའི་བློ་སོགས་སྒོམ་རྒྱག་མཁན་བློ་དང་སྟོང་ཉིད་མ་གཏོགས་པ་ལ་གཞན་པ་ག་གེ་ཀྱང་བསམ་བློ་འཁོར་མ་ཡོང་ན་སྟོང་ཉིད་རྟོགས་པའི་བློ་དེ་ཡིས་ཨ་ནི་བདག་མེད་ཡང་རྟོགས། སྟོང་ཉིད་རྟོགས་པའི་གི་བློ་དེས་འགྲོ་བ་སེམས་ཅན་ཐམས་ཅད་རྟོགས། སྟོང་ཉིད་རྟོགས་པའི་བློ་དེ་གིས་ཁ་ལག་ཟ་ཡ་དང་གང་ག་སྟོང་ཉིད་རྟོགས་པའི་བློ་དེས་ཧ་གོ་བདེ་བ་དང་། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་དེ་གིས། བྱང་ཆུབ་སེམས་དཔའི་གི་ག་རེ་ཧ་གོ་བ་དེ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་དེས་ཧ་གོ་གོ་བ་དང་། བློ་ཁ་ཁ་ཁ་ཡོད་རེད། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྟོང་ཉིད་ཧ་གོ་མཁན་གྱི་བློ་དེ་གིས་བདག་མེད་ཧ་གོ་མ་རེད། བདག་མེད་ཧ་གོ་མཁན་གྱི་བློ་དེས་ཐར་པ་ཧ་གོ་མ་རེད། ཁོ་བློ་མི་འདྲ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 ་བཞག་རེད། གང་ག་ཡུལ་མ་འདྲ་བ་ལ་བློ་མི་འདྲ་བ་བཞག་རེད། ངེས་འབྱུང་བསམ་པས་ཟིན་ལབ་དགོས་པའི་རྒྱུ་མཚན་དེ། སྟོང་ཉིད་རྟོགས་པའི་བློ་དེ་ངེས་འབྱུང་གི་བསམ་པས་ཟིན་དུ་ཡོད་རེད། ཟིན་ཟེར་དུས། གཅིག་ཡར་རྒྱས་འགྲོ་འགྲོ་དུས་གཅིག་དེ་ཡར་རྒྱས་འགྲོ་གི་རེད། གཅིག་ཡར་རྒྱས་འགྲོ་དུས་གཅིག་ཡར་རྒྱས་འགྲོ་གི་རེད། གཅིག་ཕན་ཚུན་ལ་ཨེ་ཕེག་ལབ་མ་རེད། ཤུགས་རྐྱེན་སྤྲད་ཀྱི་རེད། གཅིག་གཅིག་ཨ་ནི་ཡར་ཧེལཔ་བྱེད་ཀྱི་རེད། གཅིག་གཅིག་ཡར་རྒྱས་འགྲོ་ཡ་དེ་ཡིན་པ་ཡིན་ཙང་ཟིན་ལབ་པ་ཁོ་ཚོ། སྟོང་ཉིད་རྟོགས་པའི་བློ་དེ་ངེས་འབྱུང་བསམ་པས་ཟིན་རེད། ངེས་འབྱུང་བསམ་པས་སྟོང་ཉིད་རྟོགས་པའི་བློ་ཟིན་རེད། ཁོ་གཉིས་གཅིག་ཡར་རྒྱས་འགྲོ་དུས་གཅིག་ཡར་རྒྱས་འགྲོ། གཅིག་ཡར་རྒྱས་འགྲོ་དུས་གཅིག་ཡར་རྒྱས་འགྲོ་གི་རེད་ཟེར་ལབ། གཅིག་གཅིག་རོགས་པ་བྱེད་ཀྱི་རེད་ཟེར་ལབ། དེ་འདྲའི་འདྲ་བོ་བྱ་བྱས་ན་ཡག་མེད་འགྲོ། ཡག་མ་རེད། ད་ལྟ་བདེ་ཆེན་ང་གཉིས་བར་ལ་དྲི་བ་དེ་ཡང་རྒན་ལགས་དགོངས་གནས་ཤིག་འགྲོ་དང་བྱས་ཡང་སྐྱོན་ཞིག་ད་མ་གཞི་རི་ཀོཌ་ཡོད་རེད་བ། རི་ཀོཌ་ཡོད་རེད། རི་ཀོཌ་ཡོད་ད་རི་ཀོཌ་ཡོད་རེད། ཁོང་རེ་ར་བའི་བསྐོར་བའི་ཞལ་སྔ་ནས། དཔལ་དང་བདེ་བ་མ་ལུས་རྒྱུ་བས་ནི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག